ད་དེ་ལ་ཡང་ད་དེ་རིང་གི་སྐབས་སུ་བབ་པ་ལ། ད་ཐོག་མར་ངས་ལ་ཡང་ཚང་མ་ལ་ཡང་དེ་ཕྱི་དྲོ་བདེ་ལེགས་ཞུ་བ་དང་ཞུ་རྒྱུ་དང་། ཨ་ནི། དེ་རིང་གི་ཉིན་དང་པོའི་ཆོས་ཐུན་གསུམ་པ་དེ་བྱ་རྒྱུ་ཡིན། 那首先呢，向大家说一声下午也好。那今天的第三堂课，就是早上的两节课以及下午的第三节课，我们即将要开始了。 ད་ནང་ཅིག་མ་གཞི་ནས་ད་ཆམ་པ་ཕོག་བསྡད་ཡོད་རེད། དེའི་ཐོག་ལ་ཡ་དེ་ནི་ག་རེ་ཟ་དེ། ཆམ་པ་ཕོག་བསྡད་པའི་སྟེང་དུ་ད་ནང་ཞོགས་པའི་སྐད་ཆ་མང་པོ་བཤད་ཙང་། དེ་གི་དེ་ཚོ་འཁྲུག་བསྡད་པའི་བཟོ་འདྲ་ཞིག་འདུག་དེ་རིང་དུས་ཙང་ད་ལྟ་ཅིག་ཤུགས་འགྲུབ་ཞིག་མེད་དེ་ངས་རུ་ཅིག་ཁྱད་མཚར་པོ་ཞིག་འདུག་དེ་རིང་དུས་ཙང་ནས་ད་ཡག་པོ་ཅིག་ཞུ་ཐུབ་ཡག་ཟེར་མཁན་མི་འདུག་ད་གཙོ་བོ་དེ་མ། ད་དེ་དྭགས་པོའི་ཐར་རྒྱན་ཆ་ཚང་ཚར་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཆ་ཚང་ཚར་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཆ་ཚང་ཚར་ཡག་དཀའ་ལས་ཁག་པོ་རེད་དེ་ཡིན་ནའི་ད་གང་ཚར་ཚར་བྱེད་ཡག་རེད། ད་ནི་ཐབས་གང་ཚར་ཚར་བྱེད་ཐུབ་ཟིན། 那因为自己感冒了，然后再加上上午在上课讲了很多，所以感觉整个身体觉得好像很没有力。那我们接下来要讲的解脱庄严宝论呢，那这次我想可能全部都要上完是一件很难的事情，但是能讲多少，我想就跟大家讲解多少。 ད་དེ་ཡང་འདི་ནང་ལོགས་ལ་སྤྱིར་ཆོས་ཐམས་ཅད་འཁོར་བ་དང་མྱ་ངན་ལས་འདས་པ་གཉིས་སུ་འདུས་སོ། དེ་ལ་འཁོར་བ་ཞེས་བྱ་བ་ནི་རང་བཞིན་སྟོང་པ་ཉིད་རྣམ་པར་འཁྲུལ་པ་ཡིན། མཚན་ཉིད་སྡུག་བསྔལ་དུ་ཤར་བ་ཡིན་ནོ། མྱ་ངན་ལས་འདས་པ་ཞེས་བྱ་བ་ནི་རང་བཞིན་སྟོང་པ་ཉིད་ཡིན། རྣམ་པར་འཁྲུལ་པ་ཐམས་ཅད་ཟད་ཅིང་ཡལ་བ་ཡིན། མཚན་ཉིད་སྡུག་བསྔལ་ཐམས་ཅད་ལས་གྲོལ་བ་ཡིན་ནོ། དེ་ལ་འཁོར་བར་འཁྲུལ་པ་འདི་ཡང་སུ་འཁྲུལ་ན། ཁམས་གསུམ་གྱི་སེམས་ཅན་འཁྲུལ་ལོ། གཞི་ཅི་ལས་འཁྲུལ་ན། སྟོང་པ་ཉིད་ལས་འཁྲུལ་ལོ། རྒྱུ་ཅི་ལས་འཁྲུལ་ན། མ་རིག་པ་ཆེན་པོས་འཁྲུལ་ལོ། ཚུལ་ཇི་ལྟར་འཁྲུལ་ན། འགྲོ་བ་རིགས་དྲུག་གི་སྤྱོད་ཡུལ་དུ་འཁྲུལ་ལོ། དཔེ་ཇི་ལྟར་འཁྲུལ་ན། གཉིད་དང་རྨི་ལམ་ལྟར་འཁྲུལ་ལོ། དུས་ནམ་ནས་འཁྲུལ་ན། འཁོར་བ་ཐོག་མ་མེད་པ་ནས་འཁྲུལ་ལོ། འཁྲུལ་པ་ལ་སྐྱོན་ཅི་ཡོད་ན། སྡུག་བསྔལ་འབའ་ཞིག་ལ་སྤྱོད་དོ། འཁྲུལ་པ་ཡེ་ཤེས་སུ་ནམ་འགྱུར་ན། བླ་མེད་བྱང་ཆུབ་ཐོབ་ཙ་ན་འགྱུར་རོ། འཁྲུལ་པ་ལ་རང་སངས་ཡོད་དམ་སྙམ་ན། འཁོར་བ་མཐའ་མེད་པར་གྲགས་པ་དེ་ཡིན་ནོ། ད་དེ་འདྲ་གསུངས་ཡོད་དེ་གཞུང་ཚིག་རེད། 那么再讲到，就是说宇宙间呢，一切的万法，外在外乎的轮回和涅槃的两个范围呢，轮回的是其实空，跟其相是迷，则两个内涵呢是彻底是痛苦的。于涅槃者来说，其相则是一切迷乱之消失，其内涵则是一切痛苦得到的一切解脱。迷乱于轮回的人指的是谁呢？那指的是三界中的一切众生。那所谓迷乱者是迷乱于什么呢？那是指的是根本的体性跟空性之无知跟迷茫。那迷乱的原因又是什么呢？迷乱的原因是因为是大无明的缘故。那迷乱的相状是又是什么呢？六道众生一切的行径跟迷乱的相状。那又用比喻来说，迷乱相吗？那就是像睡境跟梦境。迷乱什么时候又开始呢？从轮回的无始的时候就有了。迷乱有什么，迷乱就是迷惑跟乱有什么关系呢？有什么坏处呢？它坏处是痛苦不堪的。这个的迷乱知到的时候呢，就会让我们转换成，到时候呢，就是可以把会转换成一种智慧呢，证得了无上的菩提时，就转换成为智慧。其实迷乱会不会是自己觉醒呢？迷幻的轮回，一切的正说明着一切可能的事情。 ད་དེར་ཡང་ སྤྱིར་ཆོས་ཐམས་ཅད་འཁོར་བ་དང་མྱ་ངན་ལས་འདས་པ་གཉིས་སུ་འདུས་གསུངས་དུས་ཙ་ནས། ད་དེ་ལ་ཡང་ཐར་པ་དོན་གཉེར་གྱི་གང་ཟག་རྣམས་ཀྱིས་ཤེས་པར་བྱ་དགོས་པའི་ཆོས་ལ་དེ་གཉིས་སུ་འདུས་གསུངས་པའམ། ཡང་ན། ཟག་བཅས་དང་ཟག་མེད་ཀྱི་དབྱེ་བ་བྱས་ནས། ཆོས་ལ་ཟག་བཅས་དང་ཟག་མེད་ཀྱི་དབྱེ་བ་བྱས་ནས། ཟག་པ་དང་བཅས་པའི་ཆོས་ཐམས་ཅད་ཀུན་ཉོན་འཁོར་བའི་ཆོས་སུ་གཏོགས་པ་དང་། ཟག་མེད་ཀྱི་ཆོས་རྣམ་བྱང་མྱང་འདས་ཀྱི་ཕྱོགས་སུ་གཏོགས་པ་དེ་འདྲའི་ཟག་བཅས་ཟག་མེད་ཀྱི་སྒོ་ནས་དབྱེ་བ་མཛད་པའམ། ད་མདོར་ན་ཐར་པ་དོན་གཉེར་གྱི་ཅིག་ཉམས་སུ་ལེན་བྱེད་ཀྱི་ཆོས་ཟེར་ན་ཡང་འདྲ་འདུག་ད་དེ་ལ་ཡང་ང་རང་ཚོས་བདེན་པ་བཞི་གསུང་གི་ཡོད་རེད། བདེན་པ་བཞི་གསུང་དུས་ཙ་ནས་དེ་ལ་ཡང་ཀུན་ཉོན་འཁོར་བའི་ཕྱོགས་ཀྱི་རྒྱུ་འབྲས་གཉིས། རྣམ་བྱང་མྱང་འདས་ཕྱོགས་ཀྱི་རྒྱུ་འབྲས་གཉིས། ད་མདོར་ན་སྡུག་ཀུན་གཉིས་དང་། དེ་ནས་འགོག་ལམ་གཉིས་པ་དེ། ད་དེ་འདྲ་གསུང་གི་ཡོད་པ་ཡིན་དུས་ཙ་ནས། ད་ཉམས་སུ་ལེན་བྱེད་ཆོས་ཐམས་ཅད་དེ་ལ་འདུས་ཀྱི་རེད་གསུང་གི་རེད། 那么宇宙间的一切万法，不过是轮回跟涅槃的两个范围的物质。那刚刚我们所指到的说，轮回间的一切万法是万法呢，轮回跟涅槃那个两个呢，其实我们想要脱离这种的生活的苦海，或者是想要就是有一个解脱之道呢，那我们就需要有一个解脱的方法。那这种解脱方法呢，我们要透过去修持四圣谛。那所谓的四圣谛，大家相信都知道呢，就是有苦谛、跟集谛、跟灭谛、道谛。所以呢，透过这样的一个四圣谛呢，我们能够就是脱离这种生活的苦海、跟生活的迷茫以及生活的那种轮回。 ད་ནམ་རྒྱུན་ཆོས་ཡིན་ན་འཁོར་འདས་གཉིས་གང་རུང་ཡིན་པས་ཁྱབ་མ་ཁྱབ་ཟེར་མ་རེད་པས། ད་འདི་འདྲའི་རྟགས་གསལ་རོ། ད་འདི་འདྲའི་བཏང་པ་ཡིན་ད་དེ་ཁོ་རྩོད་པ་རུ་ཅི་རེད། དཔེར་ན། ནི་ག་རེ་ཟེར། རི་ར་བ་བྲག་ཁང་ཁྱིམ་གྱི་བུམ་པ་ལ་སོགས་པ་དེ་ཚོ་འཁོར་བ་རེད་ཟེར་མཁན་འཁོར་བ་མ་རེད་ཟེར་མཁན། ངོ་མ་དེ་ད་ཕྱིས་སུ་འགྲུབ་ཀྱི་རེད། དགེ་སྡིངས་བློ་བཟང་དཔལ་ལྡན་དགེ་བཤེས་མདོ་སྨད་ཀྱི་དགེ་ལུགས་དགེ་བཤེས་ཆེན་པོ་བྱུང་། དགེ་སྡིངས་བློ་བཟང་དཔལ་ལྡན། དེ་དང་དགེ་བཤེས་ཤེས་རབ་རྒྱ་མཚོ་རེད་བ། དགེ་བཤེས་ཤེས་རབ་རྒྱ་མཚོ་ཡིན་ཟེར་ད་ད་ཁོ་རང་གཉིས་རྩོད་པ་དེ་བུམ་པ་འཁོར་བ་ཡིན་མིན་ཐོག་ལ་དགག་པ་མང་པོ་བརྒྱབ། དེ་གར་རྩོད་པ་མང་པོ་བྱས་ཚར་ད། ད་དེ་ཡིན་དུས་ཙ་ནས་ད་དེ་ཚོ་མང་པོ་ཞིག་ཞུ་མི་དགོས་བྱས། ད་མདོར་ན་ང་ཚོ་བསྡུ་བའི་གི་སྐབས་ལ་ཡ། ད་བསྡུ་བ་ཟེར་དེ་འཕགས་པ་ཐོགས་མེད་ཀྱི་གཏན་ལ་རྣམ་པ། བསྡུ་བ་ཟེར་ཆོག་འཕགས་པ་ཐོགས་མེད་ཀྱི་ས་སྡེ་ལྔ་ནང་། བསྡུ་བ་སྐབས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་བདེན་པ་བཞི་དེ་ནད་པ་གཅིག་ལ་དཔེ་བཞག་ནས་གསུངས་ཡོད་རེད། 那其实也有很多的辩论，比如，那就是有很多的辩论跟讨论的方法。那很多人就是说，一般的一切的法是轮回吗？也意思就是说，所有的显象都是以轮回的显象吗？有这样一个辩论的方法。那这个方面呢，其实有讲到，就是说，以前有一个格西叫做洛桑巴丁，以及一个叫做格鲁的格西，一个叫洛桑巴丁，跟一个叫谢拉布江族的两个格西。那他们两个在辩论的当中一直在辩论说，所谓的宝瓶是不是是轮回？那辩论很长时间。那讲到这里呢，无著菩萨其实在以前在律典中有讲到，就是说所谓的四圣谛呢，就是类似于是一个病人，以一个病人的例子来讲述四圣谛。 དཔེར་ན་ནད་ཀེན་སར། ཀེན་སར་ཟེར་བ་སྐྲན་ནད་རེད། དེ་འདྲའི་གི་ན་ཚ་ཕོག་པ་ཡིན་ན། ད་དེ་འདྲའི་སྐྲན་ནད་ཀྱི་ནང་གི་ནད་འབུ་ལྟ་བུ་ད་དེ་ཀུན་འབྱུང་བདེན་པ་ཡིན་ས་རེད། ད་དེ་ནས་ན་ཚ་ཟུག་གཟེར། ད་དཔེར་ནད་དེ་ལ་བརྟེན་ནས་ཀྱི་ན་ཚ་ཟུག་གཟེར་ལ་སོགས་པ་ད་དེ་འདྲའི་གི་ སྡུག་བསྔལ་འབྱུང་བ་དེ་སྡུག་བསྔལ་བདེན་པ་ཡིན་པ་རེད། ད་དེ་འདྲས་ཀྱི་ནད་བྱུང་བ་དེ་སྤངས་ནས་ནད་མེད་པར་འགྱུར་བ། ད་ཁོ་ན་ཚ་ག་རེ་དེ་ལ་ཡ་སྨན་དང་བཅོས་ཁ་མང་པོ་བྱས་ནས། ཨ་ནི་དེ་ལ་བརྟེན་ནས་ཅིག་ནད་སངས་དྲག་རུ་ཕྱིན་པ། ད་དེ་འགོག་པའི་བདེན་པ། ད་ནད་སྤངས་ནས་ཀྱང་མི་ཕན་པ་སླར་མི་སྐྱེ་བའི་ཆོས་ཅན་དུ་བྱ་ལ་ཡ། ཨ་ནི་ལམ་གྱི་བདེན་པ་ལ་བརྟེན་དགོས་པ། ད་དེ་འདྲ་ཡིན་དུས་ཙང་ནས་ནད་པས་གཞི་བསྡུ་བ་ནང་ག་རེ་གསུངས་པ་རེད་ཟེར་ན། ནད་པས་སྨན་པ་ལ་དེ་ཙམ་ཞིག་བཙལ་བར་བྱ་བར་ཟད་དོ། སྨན་པས་ཀྱང་དེ་ཙམ་ཞིག་བསྟེན་པར་བྱ་བར་ཟད་དོ། ནད་པས་ཀྱི་སྨན་པ་བསྟེན་དགོས་པ་དེ། དོན་དག་དོན་དུ་བྱ་བ་དེ་ཙམ་ཞིག་ལ་བརྟེན་ནས་ནད་པས་སྨན་པ་བསྟེན་པ་རེད། སྨན་པས་ཀྱི་ནད་པ་ལ་དེ་ག་ཙམ་མ་གཏོགས་གཞན་དག་གང་བྱ་ཟེར་གྱི་ཡོད་མ་རེད། དེ་ཙམ་ཞིག just དེ་ཙམ་ཞིག་ད་དེ་རིང་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་འཕགས་པའི་བདེན་པ་ལྔ་ཟེར་ཡ་ཅིག་མེད། འཕགས་པའི་བདེན་པ་བཞི་ཟེར་ཡ་ཅིག་དེ་ནས་ཡིན་དུས་ཙང་ནས་ད་འདི་ཙམ་དུ་ཟད་པ་ཡིན་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་འཕགས་པའི་བདེན་པ་བཞི། འཕགས་པའི་བདེན་པ་བཞི་པོའི་ནང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་ལ་ཡང་ཀུན་ནས་ཉོན་མོངས་པའི་ཕྱོགས་ཀྱི་རྒྱུ་འབྲས་གཉིས་དང་། རྣམ་བྱང་མྱང་འདས་ཀྱི་ཕྱོགས་ཀྱི་རྒྱུ་འབྲས་གཉིས་ཡོད་པ་ཡིན་པ་རེད། དེ་ནས་དུས་ཙང་ནས་ཐར་པ་འདོད་པའི་གང་ཟག་གིས་ཤེས་པར་བྱ་བའམ་ཉམས་སུ་བླང་བར་བྱ་བ་དེ་ཙམ་དུ་ཟད་དོ། དེ་ག་ཙམ་མ་གཏོགས་ཇི་ལྟར་མང་མང་དེ་ཙམ་ཞིག་འགྲིག་གི་ཡོད་གསུངས། 然后呢，再讲到举一个例子呢，就是说一个病人得了癌症，那得到癌症以后呢，那他的病例呢是什么呢？他有许多很多那种病毒，就是癌细胞还是什么。那这个如同是我们的那个机体，然后呢，四圣谛里面的机体，然后呢，发病的原因是于苦谛，然后吃药，然后治疗，然后吃药的治疗过程当中呢，如同是灭谛，然后吃完药了，脱离了病痛呢，就如同道谛。所以呢，就是说，医生跟病人之间呢，只能是用这种的医药来互相治疗的。同样的道理，那病人对医生也是有这样的一种治疗，跟医生对病人的治法也是这样的。那同样的道理就是说，那四圣谛呢，其实就是我们的法当中的呢，就是说能够治疗我们的就是苦谛、灭谛、道谛、集谛的方法。 དེ་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་སྣེའུ་ཟུར་པས་ག་རེ་གསུངས་པ་རེད་ཟེར་ན། འདས་པ་དང་མ་འོངས་པ་ད་ལྟ་བའི་སངས་རྒྱས་རྣམས་ཀྱི་བཀའ། སློབ་དཔོན་དང་མཁས་པ་རྣམས་ཀྱི་བསྟན་བཅོས་པོ་ཏི་རི་རབ་ཙམ་ཇི་སྙེད་ཅིག་གསུངས་པ་ཐམས་ཅད་འཁོར་བ་ལ་འཇུག་ལྡོག་འཁོར་བ་ལ་འཇུག་པ་དང་ལྡོག་པ། དེ་གཉིས་ནང་ལ་མ་འདུས་པ་མེད། འཁོར་བ་ལ་འཇུག་པ་དང་འཁོར་བ་ལས་ལྡོག་པ། དེ་གཉིས་ནང་ལ་མ་འདུས་པ་མེད་ཞེས་དེ་འདྲའི་བཀའ་སྩལ་ཡོད་པ་རེད། ད་དོན་དག་ཏུ་གཏོགས་ག་རེ་ཞུ་བའི་ཅིག་བཀའ་དང་བསྟན་བཅོས་དགོངས་དོན་ཐམས་ཅད་འཁོར་འདས་གཉིས་པོ་ད་དེའི་ནང་ལོགས་ལ་ཡང་འདུས་ཡོད་རེད་གསུངས་རེད། 那高登派的祖师呢，曾经也有讲过，就是说，不论是过去的佛，还是现在的佛，还是未来的佛，所有的佛呢，就是说所讲述的一些法呢，就是在这个轮回跟涅槃当中。所以呢，就是说轮回跟涅槃当中呢，主要是以讲到就是说一切法的根本。 ད་མདོར་ན། སྐྱབས་འགྲོ་རྣམ་པར་དག་པ་ཞིག་བྱེད་དགོས་པ་ཡིན་ན་ཡང་། བདེན་བཞིའི་འཇུག་ལྡོག་མ་ནོར་བ་ཟེར་ནའང་འདྲ་འདུག་བདེན་པ་བཞིའི་ཉམས་ལེན་འཁྲུལ་མེད། བདེན་པ་བཞིའི་ཉམས་ལེན་ཡག་པོ་བྱེད་དགོས་པ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བདེན་པ་བཞི་གི་ག་རེ་རེད། བདེན་བཞིའི་དོན་མ་ནོར་བ་ཤེས་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཞན་མ་གཏོགས་པའི་གི་ཨ་ནི་ཅིག་ག་རེ་རེད། དེ་འདྲ་བའི་ད་གང་ལྟར། སྤང་བྱ་འཁོར་བའི་སྤང་བྱ་ག་རེ་ཡིན་པ། བླང་བྱ་ག་རེ་ཡིན་པ། ད་དེ་འདྲས་ཀྱི་ཁོ་རང་སྤང་བླང་གི་འཇུག་ལྡོག་ཁོ་རང་ཧ་མ་གོ་ན། ཨ་ནི་སྐྱབས་འགྲོ་དེ་ཕལ་ཆེར་དེ་དོན་ལ་སྨིན་པ་འདྲ་ཅིག་དང་། ཨ་ནི་ཡང་དག་པར་འབྱུང་བ་དེ་དཀའ་ལས་ཁག་པོ་རེད་གསུང་གི་ཡོད། 所以呢，总而言之呢，讲到最初呢，就是说，不管我们是皈依于佛陀，或者是皈依之后呢，或者是皈依要念诵皈依经的时候呢，我们一定要知道说四圣谛，一定要就是实修四圣谛。那为什么会讲到，就是说透过修这样的一个四圣谛呢？我们会渐渐地明白，就是说应该要取掉什么，就是要戒掉什么，然后就是要取回什么，然后又要开始知道要舍弃什么，然后所以四圣谛是非常重要的。 ད་དེ་ལ་འཁོར་འདས་གཉིས་ཀྱི་རང་བཞིན། འཁོར་འདས་གཉིས་ཀྱི་རྣམ་པ། འཁོར་འདས་གཉིས་ཀྱི་མཚན་ཉིད། ད་འདི་གསུང་གི་ཡོད་རེད། འཁོར་འདས་གཉིས་ཀྱི་རང་བཞིན་བཤད་པའི་སྐབས་ལ་ཡ། ད་ངས་འདི་བར་ལ། 那再讲到就是说我们的，那讲到就是说轮回的一种乱象，其实并非是巨大的。然后呢，要知道，因此呢，要有觉知对境。 གཤིས་ཀྱི་འགྱུར་མེད་ལ་ལྟོས་ནས། ག་རེ་ཟེར། གཤིས་ཀྱི་འགྱུར་མེད་ལ་ལྟོས་ནས་དོན་དམ་བདེན་པ། མདངས་ཀྱི་འགྱུར་བ་ལ་ལྟོས་ནས་ཀུན་རྫོབ་བདེན་པ། དེ་འདྲའི་གསུངས་པ་ནང་བཞིན་གྱི། རང་བཞིན་སྟོང་པ་ཉིད་ཡིན་པའི་ཆ་ནས། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀ་གཅིག་པ་ཆགས་བསྡད་ཡོད་རེད། གོ་མ་སོང་། ཨོ་ཁེ། ཀུན་མཁྱེན་པདྨ་དཀར་པོའི་གི། ང་རང་ང་ག་ལ། ཀུན་མཁྱེན་པདྨ་དཀར་པོས་ག་རེ་གསུངས་ཟེར་ན། གཤིས་ཀྱི། གཤིས་ཟེར་དུས་ཙ་ན་རང་བཞིན་རེད་བ། གཤིས་ཀྱི་འགྱུར་མེད་ལ། འགྱུར་བ་མེད་པའི་གི་དེ་ལྟར་རང་བཞིན་ཡོད་རེད་བ། དེ་ལ་ལྟོས་ནས་དོན་དམ་བདེན་པ། མདངས་ཟེར་དུས། མདངས་ཟེར་དུས་རྣམ་འགྱུར་ཟེར་བ། རྣམ་འགྱུར། རྣམ་འགྱུར་ལ་ལྟོས་ནས། དེ་ནས་ཀུན་རྫོབ་བདེན་པ། མདངས་ཀྱི་འགྱུར་བ་ལ་ལྟོས་ནས་ཀུན་རྫོབ་བདེན་པ་ཟེར་ནས་གསུངས་ཡོད་རེད། དེ་ལས་ཡང་འདི་ཁྱེད་རང་ཚོ་ཨ་མཆོག་རྒྱུ་ཡ་དེ་མེད། གྲ་སྒྲིག་མི་འདུག་ཨོ། 所以呢，在根性的 Padma Karpo，也就是华严经里有讲到，就是说，一切显象的不变的本质是集谛，然后呢，一切显现的显象显示出来的，也其实也就是道谛。 འདི་དུས་ཙང་ད་གཤིས་ལུགས་དངོས་པོའི་གནས་ཚུལ་ཟེར་ནའང་འདྲ་འདུག་གནས་ལུགས་ཀྱི་ཐོག་ནས་བཤད་པ་ཡིན་པ་ན་བདེན་གཉིས་དབྱེར་མེད་ཟེར་ལབ་ནས་འགྲིག་གི་རེད། ད་ཡིན་པ་ན་གནས་སྐབས་ཀྱི་རྣམ་པ་ལ་ལྟོས་ནས་ད་བདེན་གཉིས་སོ་སོར་བཞག་པ། ད་དེ་ཡིན་དུས་ཙང་ནས་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཤད་ཀྱི་ཡོད་རེད། ད་ཡང་ཁ་ཤས་ཀྱིས་བདེན་གཉིས་དེ་ངོ་བོ་གཅིག་ཡང་མ་ཡིན། ཐ་དད་ཡང་མ་ཡིན་བཤད་ཀྱི་ཡོད་རེད། ད་མདོར་ན། མི་བསྐྱོད་རྡོ་རྗེ་གི་བཞེད་པ་དང་བྱས་པ་ཡིན་ན། ཕལ་ཆེར་མ་བརྟགས་མ་དཔྱད་ཙམ་ལ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་འདྲ་ཞིག་ཁ་སང་སྔོན་མ་དེ་འདྲ་རེ་ཅིག་ཡོང་བསྡད་ཀྱི་ཡོད་བཟོ་ཅིག་ད་ཡང་པའི་བརྟགས་ཤིང་དཔྱད་ཡོང་དུས་ཙང་ནས་ཨ་ནི། དེ་ངོ་བོ་གཅིག་ལ་ལྡོག་པ་གི་ཅིག་ཡོད་མ་ད་ངོ་བོ་གཅིག་དང་ཐ་དད་དང་བྲལ་བ་ཡིན། དེ་འདྲས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡང་གནས་སྐབས་བདེན་གཉིས་ཀྱི་རྣམ་གཞག་བྱེད་དགོས་ན། ངོ་བོ་གཅིག་དང་ཐ་དད་དང་བྲལ་བ་ཡིན། གཅིག་དང་ཐ་དད་གང་ཡང་བཞག་ཏུ་མེད་ཟེར་ན། དེའི་དཀའ་ལས་ཁག་པོ་རེད། ཡིན་དུས་ཙང་ནས་གནས་སྐབས་བདེན་གཉིས་ཀྱི་རྣམ་གཞག་བཤད་འཇོག་པའི་གནས་ཚེ་ན། ཁར་མ་བརྟགས་མ་དཔྱད་པའི་ཟེར་ན་འདྲ་འགྲིག་འདུག་ད་བརྟགས་ཤིང་མ་དཔྱད་པའི་ཚེ་ཟེར་ན་འགྲིག་འདུག་དེ་འདྲའི་སྐབས་ལ་ཡང་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པའི་བཟོ་འདྲ་དེ་འདྲ་ཞིག་གསུངས་ཡོད་རེད། ད་གང་ལྟར་དེ། ད་གང་ལྟར་ཡང་ད་ཁོ་རྩོད་པ་མང་པོ་བྱས་ཡོད་རེད། ད་གང་ལྟར་ཡང་གཤིས་ངོ་བོའི་ཆ་ནས་བྱས་པ་ཡིན་ན། ཀུན་རྫོབ་བདེན་པའི་ངོ་བོ་ཡང་སྟོང་པ་ཉིད་རེད། དོན་དམ་བདེན་པའི་ངོ་བོ་ཡང་སྟོང་པ་ཉིད་རེད། ངོ་བོའི་ཆ་ནས་ཁོ་དབྱེར་མེད་པ་ཟེར་ན་འདྲ་འདུག་དབྱེ་བ་ཕྱེ་རྒྱུ་མེད་པ་རུ་ཆགས་བསྡད་ཡོད་རེད། རྣམ་པའི་ཆ་ནས་ད་ཁོ་ཡང་དེ་ཁོ་རྣམ་འགྱུར་མི་འདྲ་རུ་ཆེ་ཡོང་བསྡད་ཡོད་རེད། 然后再讲到爱谛呢，就是说，在讲到爱谛的时候呢，也是有很多不同的说法。然后也有些人讲是说，说到爱谛的时候，它其实是一个现象，而一个显示，然后有两体，就是不同的两个体。也有人就是明句多界的，曾经在明句多界的也讲到，就是说二谛呢，其实也是一个现象，然后是个两个体的。那总而言之呢，这些全部都需要去自己要去过程当中要去观察，然后要去详细的、仔细的了解，我们才能知道。然后呢，再讲到就是说，其实呢，在本性上面呢，胜义谛其实是代表着那种胜义谛是代表着一种空性呢。世俗谛跟胜义谛呢，其实有讲到。所以呢，所以总而言之呢，就是在二谛当中呢，我们的现象也好，或者是任何时候呢，我们需要的是不同，有不同的讲解，但真正的需要是要观察的过程当中。 དཔེར་ན་ཆུ་དང་ག་རེ་ཟ། ཆུ་དང་འཁྱག་པ་ནང་བཞིན། ཆུ་དང་འཁྱག་པ་ནང་བཞིན་གྱི་སྐད་ཆ་ཞིག་བཤད་ཡ་ཡོད་རེད་པ། འཁྱག་པ་དེ་ཆུ་ཡི་རང་བཞིན་རེད། ཆུ་ཡི་རང་བཞིན། ཆུ་ཡི་རང་བཞིན་ཡིན་པ་གཅིག་པ་ལ་རྣམ་པ་དེ་མི་འདྲ་རུ་ཕྱིར་བ་ད། ཆུ་ང་རང་ཚོ་འབབ་ཆུ་དེ་ཁོ་རང་ག་རེ་ཞུ་སྲ་ཞིང་མཁྲེགས་པའི་ངོ་བོར་ཅིག་གས་ཆགས་ཡོད་མ་རེད། ད་སྤྱིར་བཏང་བརླན་གཤེར་གྱི་ངོ་བོ་དང་རེད་པ། ད་ཡིན་པས་ནི་ད་རྣམ་འགྱུར་དེ་ཏོག་ཙམ་མ་འདྲ་རུ་ཕྱིན། སྤྱིར་བཏང་གི་ཆུ་དང་འཁྱག་པ་གཉིས་རྣམ་འགྱུར་དེ་མི་འདྲ་རུ་ཆགས་བསྡད་ཡོད་རེད། རང་བཞིན་ཆུ་ཡིན་པ་གཅིག་པ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ནམ་རྒྱུན་དེ་ག་རེ་ཞུ་བས། ག་རེ་ཟ་དེ། རྣམ་རྟོག་ཆོས་སྐུ་ཡིན་གསུང་ཡ་དེ་གནད་འགག་དེ་འདྲ་ཅིག་ལ་ཐུག་བསྡད་ཀྱི་མེད་འགྲོ་བསམ་པ་རེད། དེ་འདྲ་དྲན་བསྡད་འདུག་རྣམ་རྟོག་ཆོས་སྐུ། ཁྱེད་དེ་མདུན་དེ་དེ་ཚུལ་དུ་ཕེབས་ན་དགའ་ས་མ་རེད། ཕེབས་ས་རེད། 所以再讲到，就是说，总而言之，在前面我们所讲到的，就是现在举个例子，可能会对我们来说理解可能会比较容易一点。譬如是说水跟冰块，那其实水冰块的本质是水，但是呢，它们的体相是不一样的，因为是样，也可以这样说是样子不一样的。所以呢，就是说我们也可以说分别也是一种，分别念也是可以说是一种法身，主要的原因也是在于这里。 ད་དཔེར་ན། ཡང་ཆོས་སྐུ་ཟེར་དུས་རེད། རྣམ་རྟོག་གི་ངོ་བོ་ཆོས་སྐུ། མཚམས་མཚམས་སྟོང་པ་ཉིད་དང་། སྟོང་པ་ཉིད་དེ་སངས་རྒྱས་རྒྱུད་ཐུགས་རྒྱུད་ལ་ཡོད་པའི་ཆོས་ཉིད་དེ་ཆོས་སྐུ་ཡིན་པ་བྱས། ངོ་བོ་ཉིད་སྐུ་ཡིན་པ་བྱས། སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་སྟོང་པ་ཉིད་དེ་ཆོས་སྐུ་མ་ཡིན་པའི་སྐད་ཆ་བཤད་པ། ད་ཡིན་ནའི་མཚམས་མཚམས་ཡང་ཆོས་སྐུ། སྟོང་ཉིད་ལ་ཆོས་སྐུའི་ཐ་སྙད་རེ་བཏགས་ནས་བཟོ་མ་རེད་པས་ད། སྟོང་ཉིད་ཆོས་སྐུ་རེད་ཟེར་འདྲ་གསུང་གི་ཡོད། ད་གང་ལྟར་གང་ཡིན་ནའི་མིན་ནའི། ད་འདིའི་སྐབས་ལ་དཔེར་ན་རྣམ་རྟོག་ཆོས་སྐུ་བཤད་དུས་ཙང་ནས་ཆོས་སྐུ་བཟང་བ་ཡིན་པ་བྱས། རྣམ་རྟོག་ངན་པ་ཡིན་པ་བྱས། ང་ཚོའི་བསམ་བློའི་ནང་འདི་བྱས་པ་རེད་པ། སྟོང་ཉིད་ཟེར་དུས་ཡག་ག་རེ་བྱས། རྣམ་རྟོག་ཟེར་སྡུག་ག་འདྲ་བྱས། ད་ཡིན་ནའི་ཁོ་གཉིས་ངོ་བོ་གཅིག་པ་ཡིན་ཙང་། ང་ལ་ཆོས་སྐུ་དགོས་ཡོད། རྣམ་རྟོག་དགོས་ཀྱི་མེད་ཟེར། རྣམ་རྟོག་ཁོ་རང་གཡུག་བཞག་ན། ཆོས་སྐུ་དང་ངོ་བོ་དབྱེར་མེད་ཡོད་པའི་དེ་ནི། ག་རེ་ཟེར། རྣམ་རྟོག་དང་ངོ་བོ་དབྱེར་མེད་དུ་ཡོད་པའི་སྟོང་ཉིད་ཟེར་ན་དེ་ཁོ་མཉམ་དུ་གཡུག་དགོས་ཆེ་རུ། ཁོ་ག་རེ་ཟེར། ཁོ་གཉིས་ཁ་བྲལ་ཐབས་མེད་པ། དེ་ཡིན་དུས་ཙང་ནས་ཁ་བྲལ་ཐབས་མེད་བསམ་པ། ད་ངོ་བོ་དབྱེར་མེད་ཡིན་ཙང་ཁོ་མཉམ་དུ་ཡོད་རེད། མཉམ་དུ་ཡོད་པ་ཡིན་དུས་ཙང་ནས་ཨ་ནི། དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཟེར་གྱི་རྣམ་རྟོག་དེ་ངན་པར་བྱས། ཨ་ནི་ཆོས་སྐུ་དེ་བཟང་བར་བྱས། དེ་འདྲའི་གི་བཟང་ངན་གྱི་ག་རེ་ཟེར་ད་ འཛིན་པ་རེ་ཞིག་མ་བྱེད་པ་བྱས། ད་དེ་འདྲའི་རེ་ཞིག་བསམ་གཏོང་བ་གལ་ཆེན་པོ་རེ་ཆགས་བསྡད་མེད་འགྲོ་གསུངས་འདུག 那就如同上面我们刚刚有讲到，分别念跟法身其实是一样的。那再讲到说空性，那佛陀的本身就是具备的这个空性呢，其实是法身。那众生的一种就是一种众生之就是具有的这种空性呢，也有人说法，就是说不是法身。那总而言之呢，就是说当我们就是听到那个空性跟分别念的时候，我们第一个想法，第一个会想到就是说，哦，好像觉得分别念其实是不好的，那好像就觉得说，啊，法身或者是空性是好的，有这种的想法。但真正我们去观察，真正去想的时候，我们会发觉，就是说，其实空性跟分别念是一体的，是分不开的。所以，如果再简略的我们要讲的时候呢，分别念不是不好，只是它跟空性其实是完全是可以说是一体的，而只是完全是一个现象的，而是有两种不同的两体，就是也是一个词语来讲的话，我们可以看到空性跟分别念两个词，但是以意思来讲，它其实呢，其实是一个意思的，或者说它们两个是分不开的。 ད་དེ་ནས་དཔེ་ཇི་ལྟར་དུ་འཁྲུལ་ན་ཟེར་དེ་ལ་ཡ། འཁྲུལ་ཚུལ་དེ་ལ་ཡ། གཉིད་དང་རྨི་ལམ་ལྟར་འཁྲུལ་ལོ་གསུངས་འདུག་བ། གཉིད་དང་རྨི་ལམ་ལྟར་འཁྲུལ་ལོ་ཟེར་དེ་ལ་བས། ཆ་ཕྱེ་ནས། གཉིད་ཟེར་དེ་མ་རིག་པའི་དཔེ་བྱས། རྨི་ལམ་ཟེར་དེ་རིགས་དྲུག་གི་སྣང་བ་སྣ་ཚོགས་ཤར་བའི་དཔེ། དེ་འདྲས་བྱས་ནས་བཀོད་གནང་གི་ཡོད་པ་འདྲ། 那再讲到就是说，譬如说比喻呢，就是其实呢，一切的现象就如同是睡觉跟梦境一样。那睡觉的时候，睡呢，其实如同是我们与生俱那种无知、不知跟无明的一个比喻，说它是一个无明的。那我们的梦境呢，如同是一切的现象、幻象、幻觉。 ད་དེ་ནས་འཁྲུལ་པ་ལ་སྐྱོན་ཅི་ཡོད། འཁྲུལ་ན་འཁྲུལ་ད་ཁྱད་པར་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། སྐྱོན་མེད་ན་འཁྲུལ་ན་འཁྲུལ་བསམ་པ་རེད། ད་དེ་ནས་ཡོང་འདི་ཡོད་རེད། དེ་ཡིན་ན་ད་སྐྱོན་ག་རེ་ཡོད་རེད་ཟེར་ན། སྐྱོན་དེ་ད་སྡུག་བསྔལ་འབའ་ཞིག་ལ་སྤྱོད་དོ་གསུངས་པ་རེད། ད་དེ་སྡུག་བསྔལ་འབའ་ཞིག་ཟེར་དེ། འབའ་ཞིག་ཟེར་དེ་སྡུག་བསྔལ་ཁོ་ན་ཟེར་དོན་དག་རེད་ཞུ་བ། ད་སྡུག་བསྔལ་ཁོ་ན་ལ་སྤྱོད་དོ་གསུངས་དུས་ཙང་ནས། ད་འཇིག་རྟེན་གྱི་ཁམས་ལ་ཡང་བདེ་བ་ལྟར་སྣང་བ་ཟེར་ན་འདྲ་འདུག་བདེ་བ་འདྲ་པོ་དེ་འདྲས་ཕར་བལྟས་ན་བདེ་བདེ་འདྲ་པོ་དེ་འདྲས་ཡོད་རེད་དེ། དེ་དག་ཐམས་ཅད་ཀྱང་སྡུག་བསྔལ་ཆུང་ངུའི་གི། ད་སྡུག་བསྔལ་ཆུང་ངུའི་འགོ་བཙུགས་པ་ཡིན་པ། ད་དེ་འདྲས་ཀྱི་སྒོ་ང་ཚོ་བཞི་བརྒྱ་པའི་ནང་ལོགས་ལ་ཡང་གསུངས་ཡོད་རེད་བ། དེ་ཡིན་དུས་ཙང་ནས་མདོར་ན། ཟག་བཅས་ཀྱི། ད་གང་ལྟར་ལས་དང་ཉོན་མོངས་པའི་དབང་དུ་གྱུར་ཕྱིན་ཆད་ལ་ཡ། དེ་ནས་དོན་ངོ་མའི་གི་བདེ་བ་ཟེར་ན་འདྲ་འདུག་བདེ་བ་མཚན་ཉིད་པ་ཟེར་ན་འདྲ་འདུག་མཐར་ཐུག་གི་བདེ་བ་ཟེར་ན་འདྲ་འདུག་དེ་ཐོབ་ཀྱི་ཡོད་མ་རེད་གསུངས། 那我们很多人就会想说，那迷乱有什么坏处呢？那坏处其实是痛苦不堪的。然后这个迷乱到什么时候就会转变成智慧呢？然后再讲到就是说，我们有时候呢，就是在无明跟在业力的，在无明跟在业力之下呢，我们就是会很难得到快乐的。甚至有时候呢，我们因为一点点的快乐，就是一个短暂的快乐而执着于那个上面。所以再讲到说，其实究竟的快乐呢，我们要寻求这究竟的快乐是非常重要的。 ད་དེ་ལ་ཅིག་འདི་བཤད་པ་ཡིན་ན། དེ་ལ་ཡང་། དེ་ཚོ་བསམ་བློ་བཏང་། ད་དེ་ལ་ཡང་། ཨ་ནི་ང་ཚོའི་གི་ག་རེ་ཟེར། ད་སྲིད་པ་ཆགས་ནས་ཟེར་ནས་འདྲ་འདུག་མིའི་འགྲོ་བ་ཆགས་པ་ནས་བཟུང་སྟེ་ད་ལྟ་བར་དུ་ཅིག་བདེ་སྐྱིད་ལ་རྩོད་ལེན། ད་བདེ་སྐྱིད་ཡོང་ཡག་གི་ ཐབས་འཚོལ་ཐབས་དང་འབད་པ་དུ་མ་ཅིག་བྱས་ཡོད་རེད། ཨ་ནི་དེའི་ནང་ནས་ལྷག་པར་དུ་ང་ཚོ་དུས་རབས་19པ། 20པ། དེ་ནས་འགོ་བཙུགས་བྱས། ཨ་ནི་མིའི་རིགས་ཀྱི་ཅིག་བཟོ་ལས་ཀྱི་ཡར་རྒྱས་ཟེར་མ་རེད། བཟོ་གྲྭའི་ཡར་རྒྱས་ཅིག་ཚན་རིག་གི་ཡར་རྒྱས་དེ་ཚོ་གོང་མཐོར་ཕྱིན་ནས། ཨ་ནི་ད་གང་ལྟར་ཅིག་སྔར་བདེ་སྐྱིད་ཡོང་ཡག་ཟེར་མ་རེད་པས། བདེ་སྐྱིད་ཡོང་ཡག་གི་མངོན་འདོད་དེ་ཆེ་རུ་ཕྱིན་ནས། ད་གང་ལྟར་མདོར་ན་ཅིག་ག་རེ་ཟེར། ཡིད་ཚིམ་པ་ཅིག་དང་། ད་ནང་བཞིན་གྱི་བློ་བདེ་བ་རྣམས་ཀྱི་དུས་ཅིག་ཡོང་ཡག་ཅིག་གི་ང་ཚོས་ག་རེ་འབད་རྩོལ་བྱས་ཡོད་རེད། ཐབས་ལམ་མང་པོ་བཙལ་ཡོད་རེད། ད་ནང་བཞིན་གྱི་ད་གང་ལྟར་དེ་འདྲ་བྱས་ཡོད་རེད་དེ། ཡིན་པས་ནའང་ད་ལྟ་བར་དུ་ཅིག་འདོད་བློ་ཁེངས་པ་འདྲ་པོ་ཅིག་དང་འདོད་པ་ཚིམ་པ། ད་དངོས་གནས་དྲང་གནས་མཐར་ཐུག་བདེ་སྐྱིད་འདི་རེད་འདུག་ཟེར་ཡག་ཅིག་དེ་བས་ཡིད་འདྲ་ཚིམ་བྱས་བློ་བདེ་བསྡད་བསྡད་ཅིག་ད་ལྟ་བར་དུ་མ་བྱུང་ཡིན་པ་རེད། ད་ལྟ་སྔོན་མ་ཅིག་བྱུང་བ་ཡིན་ན་ད་ད་དུང་དེ་མ་འགྲིག་ནས། ད་དེ་ལས་ཡག་ག་ཅིག་དང་དེ་ལས་སྤུས་དག་ག་ཅིག་དགོས་འདུག་བྱས་བྱས་དེ་འདྲའི་ཅིག་ད་གང་ལྟར་སྔ་མ་དེ་མ་ཚིམ་པ་བྱས་ནས། ཨ་ནི་ཡང་བསྐྱར་ཕྱི་མ་ཅིག་འཚོལ་དགོས་ཡག་ཅིག་མདོར་ན་དེ་གིས་ག་རེ་རྟགས་སྟོན་དགོས་རེད་ཟེར་ན། ད་བདེ་སྐྱིད་ཡང་དག་པ་ཅིག་བདེ་སྐྱིད་འདོད་བློ་ཁེངས་པ་ཅིག་མ་བྱུང་བའི་རྟགས་སྟོན་དགོས་རེད། ཚན་རིག་དེ་ཚོ་ཁོ་ཡར་རྒྱས་འགྲོ་བ་རེད། སྔ་མ་སྔ་མར་ཡར་རྒྱས་འགྲོ་བ་རེད། ད་དེ་གིས་ག་རེ་ཟེར་ན། གང་ལྟར། འོ་ད་དེ་འདྲའི་ཐོག་ནས་ད་ལྟ་བར་དུ་འདོད་བློ་ཁེངས་པ་བྱུང་ཡོད་མ་རེད། 所以呢，再讲到呢，其实大家都可以知道呢，无始以来，我们为了得到一个快乐，然后不断地去努力，不断地去寻找。但是呢，从19世纪到20世纪开始，大家也可能都明白，科技的发展、物质的发展，以及各个就是更多的发展，反而让我们觉得就是说快乐是让快乐很能知足。但是想一想，其实我们还是没有找到究竟的快乐，为什么呢？我们可能会有时候会带来一些的平静跟安心，但是我们还是，我们的心念当中还是会想说，我还是不知足，我还是觉得不够，我还是觉得要更大的，要更需要更进一步的好一点，就是再去追求更好一点的。然后呢，所以会还是呢，从这个观念中，其实大家可以看到，究竟的快乐并非只是说外在的一个物质可以达到。 བྱས་ཙང་དངོས་གཙོ་སྨྲ་བའི་གི་ཚན་རིག་པ་དང་། ད་ནང་བཞིན་གྱི་ཆབ་སྲིད་པ་དེ་ཚོའི་གི་ལྟ་ཚུལ་རེད་འདུག་སྔོན་མ་ཡིན་ན་ལྟ་ཚུལ་རེད་འདུག་ག་རེ་ཡོད་རེད་ཟེར་ན། ད་འཛམ་བུ་གླིང་གི་མི་དེ་ཚང་མ་ལ་ད་མ་འོངས་པ་ལ་ཡར་རྒྱས་ཆེན་པོ་ཞིག་ཕྱིན་ནས། ད་གང་ལྟར་འཛམ་བུ་གླིང་གི་སྐྱེ་བོ་ཐམས་ཅད་ལ་སོ་སོས་ག་རེ་དགོས་ཡོད་པ་ཡིན་ནའི། ད་སོ་སོ་ལ་དེ་ཡོད་པ་ཅིག་བསམ་པ་རེད་པ། ཅ་ལག་དངོས་པོ། ཆ་རྐྱེན་ལོངས་སྤྱོད་ག་རེ་དགོས་ཡོད་པ་ཡིན་ནའི་དེ་ཡོད་པ་ཅིག་ད་དེ་འདྲ་ཅིག་གོ་ཡར་རྒྱས་འདུག་ཚན་རིག་ཡར་རྒྱས་གཏོང་བཏང་པ་ཡིན་ན་དེ་འདྲ་ཅིག་དུས་ཚོད་ཡོང་གི་རེད། དེ་དུས་ཙམ་དེ་འདྲ་བའི་ག་རེ་ཟེར་ད་ཐར་པ་ཐོབ་པའི་བཟོ་འདྲ་བྱས་ནས་ད་གང་ལྟར་ཅིག་ཚང་མ་ལོ་ག་རེ་ཟེར་བའི་ཅིག་ད་གང་ལྟར་ཡིད་ཚིམ་པ་ཟེར་ན་འདྲ་འདུག་བློ་བདེ་བ་ཟེར་ན་འདྲ་འདུག་ད་འདི་ཅིག་དུས་ཚོད་ཡོང་གི་རེད་ཟེར་ཅིག་དེ་འདྲ་ཅིག་གི་ཚོར་བ་དེ་འདྲ་ཅིག་བསམ་གཏོང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་དེ་དཀའ་ལས་ཁག་པོ་རེད་པ། ག་རེ་ཟེར་སྤྱིར་བཏང་བྱས་པ་ཡིན་ན། དཔེར་ན་སྔོན་མ་གྲོང་གསེབ་དེ་འདྲ་ཅིག་ལ་ཡ་སྔོན་མ་ཆ་རྐྱེན་གང་ཡང་མེད་པ། དེང་དུས་ཀྱི་ཆ་རྐྱེན་གང་ཡང་མེད་པ་ཅིག་ལ་ཡ། ཨ་ནི་ཁོ་མོ་ཊའི་ལམ་ཁ་དེ་བཟོས། ཨ་ནི་ཅིག་ག་རེ་ཟེར་བའི་མོ་ཊ་མེད་སར་མོ་ཊ། ད་ནང་བཞིན་ཅིག་ཁང་པ་མེད་སར་ཁང་པ་རུ་དེ་འདྲ་བཟོས། ཚོང་ཁང་མེད་སར་ཚོང་ཁང་བཟོས་ནས་དང་པོ་བྱེད་དུས་དེ་ཡག་པོ་རུ་བྱས་པ་རེད། ཅིག་སྐྱིད་པོ་རུ་སྐྱིད་མདོག་ཁ་པོ་རུ་བྱས་པ་རེད་དེ། ཡིན་ན་ཡང་མ་རྗེས་མ་ཡང་དེ་གཅིག་པུས་འགྲིག་གི་མི་འདུག་དེ་གཅིག་པུས་ཚིམ་ནས་ད་འགྲིག་སོང་ད་བློ་བདེ་སོང་ད་བས་ག་རེ་ཟེར་ཚེ་རབས་ནས་ཚེ་རབས་དུ་ད་འགྲིག་ས་རེད་ཟེར་ཡག་བཟོ་འདྲ་ཅིག་ཡང་མིན་ན་ཅིག་ད་འགྲིག་སོང་ཟེར་ཡག་རུ་ཅིག་དེ་འདྲ་ཅིག་གི་བློ་འཛིན་ཡག་མི་འདུག་བ། མོ་ཊ་ཅིག་བྱུང་ན་དེ་འགྲིག་གི་མ་རེད། ཡང་དེ་མོ་ཊ་དེ་ཡང་ཅིག་ག་རེ་ཟེར་མོ་ཊ་དེ་མོ་ཊ་ནང་ལ་ཅིག་ཡག་སྡུག་རུ་མང་པོ་བྱས། ཨ་ནི་མོ་ཊ་འགྲིག་གི་མ་རེད། ད་དེ་ནས་ཅིག་ང་ད་སེམས་འདོད་པའི་དབང་དུ་ད་མདོར་ན་སྐད་ཆ་རྡོག་རྡོག་རུ་འདི། ང་ཚོ་འགྲོ་བ་མིའི་གི་འདོད་པའི་དབང་དུ་བཏང་བཞག་པ་ཡིན་ན་སེམས་འདོད་པའི་དབང་དུ་བཏང་བཞག་ན། འདོད་པ་ལ་རྫོགས་མཐའ་ཡོད་མ་རེད། རྫོགས་མཐའ་ཡོད་མ་རེད། འདོད་པ་ལ་རྫོགས་མཐའ་ཡོད་མ་རེད་དེ་ཡིན་པས་ན་ཡང་འཛམ་བུ་གླིང་གི་ ད་རང་བྱུང་གི་ཐོན་ཁུངས་ཟེར་ན་འདྲ་འདུག་འཛམ་བུ་གླིང་གི་ད་དཔལ་འབྱོར་ཡར་རྒྱས་ཀྱི་ཐོན་ཁུངས་དེ་ལ་ཡང་རྫོགས་མཐའ་ཡོད་རེད། ཚད་གཞི་ཡོད་རེད། དེ་འདྲ་ཡིན་དུས་ཚད་གཞི་ཡོད་པ་ཅིག་ཞིག་གི་ཚད་གཞི་མེད་པའི་གི་དེ་ནི་མི་གི་འདོད་པ་བསྐང་ཐུབ་མ་རེད། དེ་ཡོང་ཐབས་མེད་པ་ཅིག་འཛམ་བུ་གླིང་མི་ཐམས་ཅད་ཀྱི་འདོད་པ་སྐོང་ཟེར་ཡ་དེ། དེ་ཡང་ཕྱི་དངོས་པོའི་གི་ཁོ་ཚོའི་འདོད་བློ་སྐོང་ཐུབ་ཟེར་ཡ་དེ་ཡོང་ཐབས་མེད་པ་རེད་ཅིག་ད་དེ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་རེད། ང་ཚོའི་གི་བདེ་སྐྱིད་དེ་ཕྱི་དངོས་པོ་ལ་བའི་ཁོ་ན་ལ་བའི་བརྟེན་པའམ་ཕྱི་དངོས་པོ་ལ་ཞེ་པོ་ཅིག་བརྟེན་བྱས་དེ་འདྲ་ཅིག་གི་ཐོག་ནས་ཕྱི་དངོས་པོ་ལ་བརྟེན་ནས་ཨ་ནི་སོ་སོ་ཅིག་བདེ་སྐྱིད་ཡོང་གི་རེད་བསམ་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ག་རེ་བསམ་དོན་འགྲུབ་ཀྱི་རེད་བསམ་བསམ་རུང་དེ་འདྲའི་བསམ་བློ་བཏང་བསྡད་ཡ་དེ་ཕྱོགས་གཅིག་ནས་ད་ནོར་འཁྲུལ་ཆགས་བསྡད་ཡོད་རེད། 其实呢，再讲到就是说，以前呢，有很多的科学家跟政治家说，在未来的世界里呢，就是说会发展得很广大，然后就是说很多人就是说想要什么东西都能够得到什么东西，反而会让人觉得很安心，甚至可以说这就是一个解脱之道。但我觉得非常难。譬如说，在一个乡村里，在一个乡村，在一个偏僻的地方里，可能就是没有这种现代的设备，譬如说车、房子，或者是任何，或者是一个车的道路。但后来呢，就是慢慢的乡村开始开发了，然后呢，有了车子，也有了房子，然后也有了一个好的道路，也有了一些好的条件。但我觉得说到最后以后呢，他们还是觉得说不会知足的，还是觉得说，哦，这个车子应该要换一个不同的牌子，或者说不同的，怎么说呢？不同的公司的出产的那种车。然后呢，就是说，总而言之呢，人的欲望是无尽的，那世界上的资源跟物质呢是有尽的。所以我认为就是说，所有外在的一些物质呢，是没有办法给我们带来究竟的一种快乐。如果是说外在的物质能够带来快乐，或者是带来心想或者事成的话，我觉得说是非常难的，这也是一个非常有限制的。所以就觉得说，外在的物质其实是没有办法让人的心永远是知足的，然后是也没有办法给予我们一个究竟的快乐。 དེ་ཡིན་དུས། ད་ཁྱེད་རང་ཚོས་ཤེས་བཞིན་པ་རེད། དེང་སང་སྤྱི་ཚོགས་ནང་ལོགས་ལ་ཡ། བདེན་པ་མ་ཡིན་པའམ། དངོས་ཡོད་མ་ཡིན་པའི་གནས་ཚུལ་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་གཞན་དག་དཔེར་ན། ག་རེ་རེད། དཔེར་ན་ཅ་ལག་དཔེར་ན་དུག་ལོག་ཆ་མཚོན་པ་ཡིན་ན། དུག་ལོག་རྫུན་མ་མང་པོ་ཡོད་རེད། དཔེར་ན་ཀམ་པ་ནི་སྙན་གྲགས་ཅིག་བཟོས་བཞག་པ་ཡིན་ཟེར། དེ་འདྲའི་གི་ག་རེ་ཟེར་མིང་རྫུན་མ་རེ་བཏགས་བྱས་དེ་འདྲའི་དུག་ལོག་རྫུན་མ་མང་པོ་ཡོད་རེད། ད་དུག་ལོག་རྫུན་མ་ཡོད་ན་དྲག་ག་དེ་ཞེ་དྲག་ཅིག་སྐྱོན་ཟེར་གྱི་མི་འདུག་ད་དེ་ལས་སྡུག་པ་དེ་ག་རེ་རེད་ཟེར་ན། དེ་ནས་ཁ་ལག་རྫུན་མ། བསམ་པ་རེད། ད་ཁ་ལག་ཁ་ལག་ནི་བདེ་ཐང་མ་ཡིན་པའི་ཁ་ལག་རྫུན་མ་ཟེར་ན་འདྲ་འདུག་གནོད་འཚེ་ཅན་གྱི་ཁ་ལག་མང་པོ་ཡོད་རེད། ད་ག་ནང་བཞིན་གྱི་སྨན་རྫུན་མ། ད་དེ་འདྲ་མང་པོ་ཡོད་རེད། བྱས་ཙང་ང་ཚོ་ག་དུས་ཡིན་ནའི་དེ་ག་གསར་འགྱུར་ནང་ལོགས་ལ་ཡ་ཨ་ནི་ད་དེ་ག་རེ་ཟེར་རེད། དེ་ང་ཚོ་མགོ་སྐོར་ཐེབས་མི་མང་པོ་ཅིག་དེ་འདྲས་ད་ཁ་ལག་རྫུན་མ་དང་སྨན་རྫུན་མ་དེ་འདྲས་ཟས་ནས་དེ་འདྲས་ཐོག་མགོ་སྐོར་བ་ལ་ཐེབས་པ་དང་དེ་འདྲས་གནོད་འཚེ་ཕོག་པའི་གནས་ཚུལ་མང་པོ་ཅིག་གོ་ཡ་རེད། ད་འོ་ན་དེ་ལས་སྡུག་པ་ཅིག་ག་རེ་ཟེར་ན། དེ་ལས་སྡུག་པ་ཅིག་ག་རེ་རེད་ཟེར་ན་བདེ་སྐྱིད་རྫུན་མ། བདེ་སྐྱིད་རྫུན་མ་དེ། ད་དེ། བདེ་སྐྱིད་རྫུན་མ་དེ་མི་གཞན་དག་གིས་ད་ངས་འདི་མ་བཤད་བཞག་ད། 所以呢，其实大家都知道呢，现在这个时代呢，其实有很多不真实的事情，就是不是很真实的一些事情是太多了。譬如说是一个衣服，它的牌子是，他说是这个是非常的有名的名牌，但是还是是假的。好，那衣服是假的还好，但是呢，最伤人的是饭，就是我们吃的那些饭啊，吃的食物也是有假的，这种会让人就是很伤身体。然后呢，这更可怕的是药也是有假的。所以呢，我们在很多的新闻当中呢，我们可以看到说，很多人被这种假药跟假的那种食物，或者是假的衣服被骗的例子，其实是很多的。 Fooled into buying fake food or fake medicines. And so that is a situation that often happens. And what is even worse than that is when we have fake happiness. 最严重的是也有是假的快乐。 ད་དེ་ནས་བདེ་སྐྱིད་རྫུན་མ། ང་ཚོས་ཕར་ང་ཚོའི་བསམ་བློའི་ནང་ལོགས་ལ་ད་བདེ་སྐྱིད་ཡིན་བསམ་བསམ་རོགས་ཅིག་ད་འདི་སྐྱིད་པོ་ཡིན། འདི་བདེ་པོ་ཡིན་བསམ་བསམ་རོགས། འདི་འདྲས་ཀྱི་ཕར་བལྟས་དུས་ཙ་ནས་བདེ་སྐྱིད་དང་སྣང་བསྡད་པ་ལ་དོན་ངོ་མ་ལ་བདེ་སྐྱིད་མ་ཡིན་གྱི། དེ་འདྲས་ལ་ཡང་ང་ཚོ་མགོ་འཁོར་ནས། བདེ་སྐྱིད་རྫུན་མ་ཅིག་ལ་མགོ་འཁོར་ནས། ཨ་ནི་ད་བདེ་སྐྱིད་ངོ་མ་དེ་ཐོབ་ཡག་གི་ག་རེ་ཞུ་རེད། ད་བར་ཆད་བྱས་ཟེར་ན་འདྲ་འདུག་འོ་ད་དེ་ལ་ཡ་ག་རེ་ཞུ་རེད་ཅིག་ཐག་རིང་དུ་འགྲོ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཁོ་ག་རེ་ཞུ་རེད། ད་དོན་ངོ་མའི་གི་བདེ་སྐྱིད་ཟེར་ན་འདྲ་འདུག་ང་རང་ཚོའི་གི་བསམ་ཚོད་ལ་བདེ་སྐྱིད་ལྟར་པའི་བསམ་པའམ་རློམ་པ་ཡིན་པ་ཡིན་ན་ཡང་དོན་ངོ་མ་ལ་ཡང་བདེ་སྐྱིད་དོན་དམ་པའི་གི་བདེ་སྐྱིད་རེད་འདུག་མི་འདུག་ད་ང་ཚོས་ག་རེ་ཞུ་རེད་ཅིག་གི་ཁོ་བརྟག་དཔྱད་བྱེད་ཟེར་ན་འདྲ་འདུག་ད་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན། ད་ནམ་རྒྱུན་དེ་བཤད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་ཕྲག་པ་གཡས་པ་ལ་ཡ་ཅ་ལག་ལྗིད་ཁོག་ཚ་བ་ཅིག་རྒྱུན་རིང་པོ་འཁྱེར་བ་ཡིན་པ་ཡིན་ན། ཕྲག་པ་གཡས་པ་དེ་ན་གི་རེད། ན་དུས་ཙང་ནས་འདི་ཅ་ལག་ལྗིད་ཁོག་ཚ་བ་དེ་ཕྲག་པ་གཡོན་པ་ལ་ཕར་སྤོས་བཞག་ན། སྤོས་དུས་ཙང་གནས་སྐབས་དེ་ལ་ཡ་ང་ཚོ་ཡང་སིང་ངེ་བདེ་སང་ངེ་ལབ་པ་དེ་འདྲ་ཅིག་གི་ཚོར་བ་ཅིག་ཡོང་གི་རེད། ཡིན་ནའི་དེ་འདྲ་བའི་བདེ་སང་ངེ་ཡང་སང་ངེ་དེ་ང་ཚོའི་བསམ་ད་དེ་སྐྱིད་པོ་འདྲ་བྱུང་སོང་བསམ། སྐྱིད་པོ་རེད་འདུག་བསམ་པ་རེད་དེ་བསམ་བཏང་གི་ཡོད་རེད། ཡིན་པ་ཡིན་ན་ཡང་དེ་ག་རེ་ཞུ་རེད། སྡུག་བསྔལ་གྱི་ཚ་བ་སྔ་མ་དེ་ཕར་འགག་ད་ཕྱི་མ་དེ་ག་རེ་ཞུ་རེད་ཅིག་ཡ་མངོན་གྱུར་ཟེར་ན་རགས་པ་ཟེར་ན་འདྲ་འདུག་དེ་འདྲ་ཅིག་ཤུགས་ཆེ་རུ་མ་ཕྱིན་པ་དེའི་བར་དུ་དེ་ལ་ཡ་ང་ཚོ་ཅིག་བདེ་བདེ་འདྲ་པོ་ཅིག་ཚོར་སྣང་ཆུང་པོ་རེ་མ་གཏོགས་པའི་དོན་གྱིས་ཁོ་རང་བདེ་སྐྱིད་ངོ་མ་ཅིག་དང་ཨ་ནི་ག་རེ་ཞུ་བདེ་སྐྱིད་ཡང་དག་པ་རུ་ཅིག་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བའི་གི་ད་བདེ་བ་ལྟར་སྣང་ཟེར་ན་འདྲ་འདུག་བདེ་བ་རྫུན་མ་ཟེར་ན་འདྲ་འདུག་དེ་འདྲ་ལ་ཡང་མགོ་མ་འཁོར་བ་བྱས་བྱས། དོན་གྱི་བདེ་བ་ཡང་དག་པ་ཞིག་ཐོབ་ཡག་ཆེད་དུ་ང་ཚོས་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས། 那如同我们刚刚有讲到，就是说最严重的是假的快乐。我们大家想一想，我们认为这是快乐的，然后看上去好像觉得很快乐，其实我们仔细的去观察、仔细的去想的时候，它的本质是假的，就是它的快乐是假象的，它并不是一个究竟的快乐。所以我们再想想，就是说，真正的快乐是离我们的距离是还是很远的。所以呢，我们要想到，就是说，佛陀曾经有讲到，就是说，我们要寻求的快乐，是要去观察、去思维、去研究，这是非常重要的。因为为什么呢？我们就是说，我们有时候会觉得说，好像看上去哦，这是很快乐的，但是往往到真正的一段时间以后，反而觉得说这个快乐会演变成一种痛苦。譬如说呢，我们就是拿一个很重的东西，然后刚开始用左肩膀背的时候呢，我们就觉得说非常重，非常难受。然后呢，就是开始移动到右的肩膀的时候呢，就觉得说，哇，这个现在很轻松了，很舒服了。但这种的轻松，这种的短暂的舒服呢，往往只是一个短暂的。为什么呢？大体是说前面左的肩膀就是一个很困难，就是因为体重，因为很重啊，给你带来的不便跟这种不舒服呢，只是让你把那个痛苦就是稍微收集了一下，你反而会认为说这是快乐，但并非是这样的。其实大家要想一想，就是说我们应该要去寻求真正的、究竟的快乐，这个是非常重要的。所以呢，我们一定要去寻找究竟的快乐。 དེ་འདྲ་ཡིན་ཙང་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་འདི་ཨ་ནི་མི་མེད་ཀྱི་རི་སྟོང་ལ་བསམ་པར་བས་བྲག་ཕུག་ནང་ལོགས་ལ་ཡ་དཀའ་བ་སྤྱད་ནས་སྒྲུབ་པ་ཉམས་ལེན་མཛད་པའི་སྐབས་ལ་ཡ། ཨ་ནི་ཁོང་གི་སྲིང་མོ་པེ་ཏ་ཁོང་མཇལ་སླེབས། མཇལ་དུས་ཙང་ནས། སྤྱིར་བཏང་སྲིང་མོ་པེ་ཏ་མོ་རང་དེ་སྤྲང་པོ་ཅིག་རེད་དོ། ལྟོ་སློང་ག་འགྲོ་མཁན་ཅིག་ད་ལྟོ་སློང་ག་འགྲོ་མཁན་ཅིག་ཡིན་དུས་ཙང་ད་མོ་ལས་ཐབས་སྐྱོ་བ་ཅིག་ཆགས་འདུག་ད་ངའི་གི་ཅོ་ཅོ་དེ་ནི་ད་ང་ལས་ཐབས་སྐྱོ་བ་ཅིག་དང་པོ་ནས་ང་རང་ཐབས་སྐྱོ་བའི་སྒང་ད་ཅོ་ཅོ་དེ་ནི་ད་ང་ལས་ཐབས་སྐྱོ་བ་ཅིག་དང་པོ་ངོ་མ་ཤེས་པ་བྱས། གར་སོང་བསྡད་པའི་གར་སོང་རི་དྭགས་འདྲ་ཆགས་དུས་ཟེར་བ། སྤུ་འདྲ་སྐྱེས། སྤུ་སྔོན་པོར་སྐྱེས་ག་འདྲ་ཆགས་དུས་སྐམ་པོར་ཆགས་རི་དྭགས་འདྲ་ཆགས་དུས་ཟེར་ངོ་མ་ཤེས་ཅིག་ཨ་ནི་སྐད་ལ་བལྟས་ནས་སྐད་ངོ་ཤེས་ནས་ཨ་ནི་གཞི་ནས་ཧ་གོ་བ་ཟེར་འབྱོར་བ། ད་གང་ལྟར་དེ་དུས་ས་ནས་ཨ་ནི། རྗེ་བཙུན་མི་ལ་རས་པས་ག་རེ་གསུངས་ཡོད་རེད་ཟེར་ན། ད་ངས་ག་རེ་རེད་གསལ་པོ་དྲན་གྱི་མི་འདུག་ད་ངས་བས་ལྟོ་ལ་བལྟས་ན་བས་ཁྱི་དང་ཕག་པ་ནང་བཞིན། ཨ་ནི་དེ་ད་ནང་བཞིན་གཟུགས་ལ་བལྟས་ན། ད་གང་ལྟར་ངའི་གི་ལྟོ་ཆས་ལ་བལྟས་པ་ཡིན་ན་འདྲ། གོ་ཟས་ལ་བལྟས་པ་ཡིན་ན་འདྲ། གཟུགས་པོ་ལ་བལྟས་པ་ཡིན་ན་འདྲ། གང་ལྟར་འདྲ་བོ་ཅིག་གིས་མཐོང་པ་ཡིན་ན་ཡང་ཨོ་ད་ཁོ་དཔེ་བསགས་ཚར་འདུག་བསམ་བསམ་རུང་ད་དེ་འདྲ་ཞིག་གིས་མིག་ཆུ་ཤོར་བ་དེ་འདྲ་ཞིག་ཡོད། ཡིན་ན་ཡང་ངའི་སེམས་ལ་བལྟས་ན་ད་སངས་རྒྱས་དངོས་སུ་ད། ངའི་གི་སེམས་དེ་ད་བདེ་སྐྱིད་གང་ཡོད། གཟུགས་པོ་དེ་ཕར་བལྟས་དེ་ནི་ཡག་མེད། དེ་དུས་ཙང་ནས་ཨ་ནི་པེ་ཏ་ག་ལ་ར་ད་པེ་ཏ་གི་བསམ་བློའི་ནང་ལ་ར་ད། ད་ཁྱོད་རང་ཆོས་བྱེད་ཡ་དེ་ཡང་ན་ནི་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་ཡིན་ས་རེད། ཡང་ན་འདི་དངོས་གནས་སུས་གཅིག་གིས་མ་བྱས་པ། ཆོས་ཉམས་ལེན་བྱེད་མཁན་སུ་གཅིག་གིས་འདི་བྱེད་ཐུབ་མི་འདུག་ཁྱོད་རང་གྱོང་སྤྲད་ནས་ཆོག་གི་མི་འདུག་དེ་ལས་མི་ཚོ་དེ་ཅིག་གིས་དཔེར་ན་བ་རི་ལོ་ཙཱ་བ་མར་པས་ད་དེ་ཚོ་ལ་ལྟོས་ཏེ་ད། སྟེང་ན་གདུགས་ཕུབ། འོག་ན་གར་འབུལ་བ་ཕུལ་གར་ཅིག་ཅིག་ཟེར་ནས་ད་མང་པོ་ཞིག་འདུག་བ། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། པེ་ཏ་དེ་འཇིག་རྟེན་གྱི་བདེ་བ་ལྟར་སྣང་ཟེར་མ་རེད་པས། ད་བདེ་བ་རེད་ཟེར་དེ་འདྲའི་ཅིག་གི་བདེ་བ་ཡིན་པ་འཁྲུལ་ནས་རློམ་ནས། ད་དེ་འདྲའི་ཅིག་དགོས་སྣང་རབ་ཤར་བསྡད་ཡོད་རེད། རྗེ་བཙུན་མི་ལ་རས་པའི་གི་མཐར་ཐུག་གི་བདེ་བ་དེ་མ་གཏོགས་པའི་གནས་སྐབས་ཀྱི་བདེ་བ་དེ་ཡིད་མ་ཚིམ་པའམ། ཡང་ན་དེ་ཆོ་མེད་པ་འདྲ་ཅིག་དགོངས་བྱས། དེ་གང་ལྟར་གནས་སྐབས་ཀྱི་བདེ་བ་དེ་གོ་ག་སུ་སྤྲད་ན་མ་ལེན་པ་བྱས། ད་མཐར་ཐུག་གི་བདེ་བ་ལ་བའི་ཧྲིལ་གྱིས་དྲིལ་ནས་ཟེར་མ་རེད་པས། ཉམས་ལེན་ཐམས་ཅད་འབད་རྩོལ་ཐམས་ཅད་མཐར་ཐུག་གི་བདེ་བ་ཅིག་ཐོབ་ཡག་གི་འབད་རྩོལ་རུ་བྱས་བྱས། དེ་འདྲའི་ཅིག་གི་འབད་རྩོལ་ཡོད་པ་ལ་སྙིང་སྟོབས་པའམ་སྙིང་རུས་འམ། ད་ག་ནང་བཞིན་དེ་འདྲའི་ཅིག་གི་ད་ཡིད་ཆེས་ཡོད་པ་ལ་བརྟེན་ནས་དེ་འདྲའི་དཀའ་ལས་བརྒྱབ་བསྡད་ཡོད་རེད་མ་གཏོགས། དེ་འདྲའི་ཅིག་གི་ཡིད་ཆེས་མེད་ན། དེ་ནས་ག་དེ་སྡུག་དཀའ་ལས་རྒྱག་དགོས། རྒྱབ་པའི་ཐུག་མ་རེད་ལ། རྒྱབ་པ་ལ་དགོས་པ་ཡོད་མ་རེད་བ། དེ་ཡིན་དུས་ཙང་དེ་ཡིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གང་ལྟར་ང་ཚོའི་ནམ་རྒྱུན་འཇིག་རྟེན་པ་གི་ཅིག་ག་རེ་ཟེར། འདི་སྐྱིད་པོ་རེད། འདི་ཡག་པོ་རེད་མཐོང་བསྡད་ཡ་དེ། དོན་དངོས་པོའི་གནས་ཚུལ་ཐོག་ལ་ཡ་དེ་སྐྱིད་པོ་དངོས་གནས་ཅིག་མ་ཡིན་པ། ད་སྐྱིད་པོ་དངོས་གནས་དེ་དེ་ལས་ལྷག་པ་ཅིག་འམ་དེ་ལས་རྨད་དུ་བྱུང་བ་ཟེར་བ་མ་རེད་པ། ད་དེ་འདྲ་ཅིག་ཡོད་པ། དེ་ལས་གཞན་དུ་གྱུར་པ་ཞིག་ཡོད་པ་ཡིན་པ་ཡིན་ཙང་། ད་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རྗེ་བཙུན་གྱིས་ད་དཀའ་ཆེན་འབད་པ་དྲག་པོ་སྙིང་རུས་བྱེད་དགོས་པ་དེ་ད་དེ་འདྲ་ཅིག་རེད། ཁོ་བྱེད་ཐུབ་པ་ཅིག་ག་རེ་ཟེར་ན། ཁོ་རང་དེ་འདྲས་ཀྱི་སེམས་ལ་ཡང་དེ་འདྲ་ཅིག་གི་ད་གང་ལྟར་མཆོག་དངོས་གྲུབ་ཟེར་ན་འདྲ་འདུག་བདེ་བ་མཆོག་ཏུ་གྱུར་པ་དེ་འདྲས་ཐོབ་ཡག་གི་ཡིད་ཆེས་བརྟན་པོ་ཡོད་པ་ཅིག་དང་། གང་ལྟར་སེམས་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་འདི་འདྲ་ལ་བརྟེན་ནས་ཁོ་དཀའ་ཆེན་འབད་རྩོལ་འདི་འདྲ་ཞིག་བྱེད་ཐུབ་པ་བྱུང་ཡིན་པ་རེད་བསམ་དྲན་གྱི་ཡོད། 所以呢，我们再讲到，就是说，其实大家都知道，我们噶举的祖师米拉日巴扎，他曾经在修行在山洞里，在闭关的时候呢，他妹妹比达来去见他，然后其实妹妹一见到他的时候非常惊讶，然后觉得说，你的妹妹，我自己也是一个乞丐，但你为什么生活得比我更惨呢？因为他觉得说，因为他刚见到米拉日巴扎的时候，他完全没有认出来，因为那时候好像米拉日巴扎的身体是好像是绿毛毛的，然后就是看上去好像是一个动物一样，就是没有办法认出来。但是后来呢，就是因为从声音当中他认出来了。那这个时候呢，就米拉日巴扎对他自己的妹妹说：“我的意思就是，任何人只要看到我的，就是吃的东西也好，我穿的衣服也罢，只要看到这些东西的时候，一定会流眼泪的。但是呢，这不是重点，重点是你们要看我的心。其实我的心是非常快乐的，如同佛陀的心一样，我非常满足，非常快乐。”但是妹妹还是觉得很不满意，就是说，你这个实修可能是很好的，但是你为什么也是说可能是很好的，但是也可能是比较差的。但是我所见到的一些实修者，就是一些闭关的一些大的一些实修者，他们都是有功德主供养，然后有很多人就是帮他们供养衣食、衣物跟衣服跟食物。但为什么你还是要选择这样的快乐呢？那但是从这一点我们可以看到说，当时米拉日巴扎妹妹的只是看到了一个世间快乐的看法，所以呢，其实呢，米拉日巴扎他已经看到了一个究竟的快乐，所以他没有在乎这个世间短暂的快乐。但是就是我们也知道，米拉日巴扎曾经在苦修当中，为什么会有这么大的一个非常就是棒的一个意识，或者说一个很持之以恒的心呢？是因为他认为究竟的快乐并不在于是一个外在的一些物质，反而会给他带来一种快乐。所以我认为快乐其实不是说我们所眼见上的物质所能给我们带来的。然后呢，我们也一定要时常要想到，就是说米拉日巴扎曾经的苦修中有具备什么样的一个条件呢？他是非常相信，然后也有一个非常大的勇气跟信心来就是寻求这个究竟的快乐。所以究竟的快乐并不只在于是外在的物质是给予的。 དེ་རིང་དུས་ཙང་ང་ཚོ་མི་ལ་རས་པ་ནང་བཞིན་ཚང་མས་ཅིག་འདི་བྱེད་དགོས་རེད་ཟེར་གི་བ་མ་རེད། འདི་བྱས་ན་ཉེན་ཁ་ཚ་པོ་རེད། ཕལ་ཆེར་ཉི་མ་བདུན་ཕྲག་གཅིག་ནང་ཤི་འགྲོ་གི་རེད། འདི་འདྲ་ཡིན་དུས་ཙང་ནས་ད་ཁོ་མི་ལ་རས་པ་ཁོ་རང་ཁོ་འདི་འགྲོ་སྟངས་ཅིག་ཡོད། ད་ཁོ་ཚད་གཞི་རུ་ཅིག་ཡོད་རེད། དེ་ག་ཚོད་མ་ལོན་པར་ད་ག་སུ་ཅིག་མི་ལ་རས་པས། ད་ཡིན་ན་ཡང་སྐབས་འདི་ལ་ཡང་ངས་དེ་ཞུ་དགོས་རྒྱུ་མཚན་ནི་ག་རེ་ཟེར་ན་ཆེ་བཞག་ཆུང་འགྱུར་ཟེར། ཆེ་བཞག་ཆུང་འགྱུར་ཟེར་ཡ་སྐད་ཆ་ཞིག་ཡོད་རེད་པ། དོན་དག་ཆེན་པོ་ཅིག་ཡོང་ཡ་ཆེད་དུ་ཆུང་ངུ་ཚོ་ཕར་གཡུག་བཞག་པ་རེད། ཇུས་གཏོགས་བྱེད་ཀྱི་ཡོད་མ་རེད། མགོ་འཁོར་གྱི་ཡོད་མ་རེད། དེ་རིང་དུས་ཙང་ནས་རང་གི་དམིགས་ཡུལ་དེ་འགྲུབ་འགྲུབ་བར་དུ་གཞན་དག་ཅིག་འདྲ་མི་འདྲ་ཅིག་ག་རེ་ཟེར་ད་ཅིག་དམིགས་ཡུལ་དེ་མ་སོན་གི་བར་དེའི་བར་དུ་ལ་ཡ་འདྲ་མི་འདྲ་ཅིག་ག་རེ་ཟེར་ད། ཕར་ལྟ་དུས་ཙང་ནས་ཡག་མདོག་ཁ་པོ་འདི་འདྲས་མཐོང་བ་ཡིན་ན་དེ་བ་གཡུག་ཞོག་འདི་འདྲས་ཞིག་གཡུག་པ་ཡིན་ན་གཞི་ནས་དོན་དག་ཆེན་པོ་འགྲུབ་ཐུབ་རེད། དཔེར་ན་ང་ཚོ་ནི་འཇིག་རྟེན་པའི་སོ་ནམ་བྱས་ནས་ཞིང་ལས་བྱས་པ་ཡིན་ད་ག་ནང་བཞིན་རེད་པ། 所以呢，就是刚刚我们有讲到，就是说米拉日巴扎的这个例子跟比喻，不是叫你说叫你们要也去这样去做，千万不要这样做。我想，如果你们真的有像这样去做的话，我相信一个礼拜后就会往生的。所以呢，我为什么要讲的原因是说，我们现在要说的是，不要为了一件小事情就要放下，或者是放弃要做大事情的，就是信心跟信念。也就是说，如果我们最终有一个目标，人总是会有一个目标，所以就是说，不是为了未来，就是因为，就是我们一定要达到自己这个目标是非常重要的。但是呢，在达到这个目标过程当中，如果是万一被一些就是在过程当中已经觉得好像很好的一些东西被吸引的话，反而会觉得是很可惜的。 ད་དེ་ནས་ག་རེ་ཟེར་དེ། དུས་ཇི་ཙམ་དུ་འཁྲུལ་ཟེར། འཁོར་བ་ཐོག་མ་མེད་པ་ནས་འཁྲུལ་ལོ་ཟེར་དེ། ད་འཁོར་བ་ལ། འཁོར་བ་མཐའ་མེད་པར་གྲགས་པ་དེ་ཡིན་ནོ་གསུངས་དུས་ཙ་ནས། སྤྱིར་བཏང་གི་འདིར་འཁོར་བ་ལ་ཡང་མཐའ་ཡོད་མེད་ཟེར་ཡ་དེ་ལ་བཤད་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ལ་ཡང་གཏན་ནས་བྱང་ཆུབ་ཐོབ་པའི་རིགས་ཆད་ཁས་མི་ལེན་པ། གཏན་ནས་བྱང་ཆུབ་ཐོབ་པའི་རིགས་ཆད་ཁས་མི་ལེན་པའི་གང་ཟག་དེ་ཚོའི་གིས་སེམས་ཅན་ཐམས་ཅད་ལ་ད་རྒྱུ་རང་བཞིན་གནས་ཏེ་ཡོད། འགལ་རྐྱེན་སྒྲིབ་པ་སྦྱོང་དུ་རུང་། སངས་རྒྱས་ཕྲིན་ལས་འཇུག་ཏུ་རུང་། ད་རྒྱུ་ཚོགས་གྲངས་ཚང་སྐད་ཆ་བཤད་ཡོད་ད། རྒྱུ་ཚོགས་གྲངས་ཚང་གསུངས་པ་ད། དེ་འདྲས་ཀྱི་དབང་གིས་སྤྱིར་སངས་རྒྱ་རྒྱུ་མེད་པའི་རྒྱ་མི་རུང་བའམ་རྒྱ་རྒྱུ་མེད་པའི་སེམས་ཅན་ཅིག་ཡོད་མ་རེད་དེ། ཡིན་ནའང་གང་ཟག་རང་ཉིད་ཀྱི་ངོས་ནས་འབད་པ་ཅུང་ཟད་ཙམ་ཡང་མ་བྱས་ན། དེ་ནི་འཁོར་བ་ལ་མཐའ་ཡོད་མ་རེད། ལམ་ལ་འབད་པ་བྱས་ན་འཁོར་བ་མཐའ་ཅན་རེད། ད་དེ་རིང་དུས་སང་སྤྱིར་འཁོར་བ་ད་དེ་ལ་ཡང་སྤྱིར་འཁོར་བ་ལ་མཐའ་མེད། སྤྱིར་འཁོར་བ་ལ་མཐའ་མེད་པའི་རྒྱུ་མཚན་དེ་སེམས་ཅན་གྱི་ཁོ་ག་རེ་ཟེར་གྲངས་ཀ་དེ་ཚད་བཟུང་མེད་པའི་དུས་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཁོར་བ་འདི་འདུས་པའི་འཁོར་བ་སྟོང་འགྲོ་གི་རེད་ཟེར་བ་ཅིག་དང་ད་དེ་འདྲ་ཅིག་བཤད་ཐུབ་ཡ་དཀའ་ཁག་པོ་ཞིག་རེད། ད་ཡིན་མིན་ནས་གང་ཟག་སྒེར་སོ་སོ་ལ་མཛུབ་གུ་བཙུགས་པ་ཡིན་ན། དཔེར་ན་ད་བཀྲ་ཤིས་ཟེར་ཡ་རུ་ད་ཅིག་གང་བཀྲ་ཤིས་སྐད་ཆ་གང་མ་རེད་པ། ད་བཀྲ་ཤིས་སྐད་ཆ་མ་རེད་པ། ད་གང་ལྟར་རྟ་དང་བོང་གུ་དང་དེ་ཁྱི་དང་དེ་ཚོ་ལ་དཔེར་ན་མཛུབ་གུ་བཙུགས་པ་ཡིན་ན། ཨོ། གང་ཟག་སྒེར་གཅིག་ལ་མཛུབ་གུ་བཙུགས་པ་ཡིན་ན་ཐམས་ཅད་སངས་རྒྱ་མཁན་དང་རྒྱ་རུང་ཟེར་མ་རེད་པས། ད་ཁ་ཤས་རྒྱ་རུང་ཡིན་རྒྱ་མཁན་མ་ཡིན། ཡང་ཁ་ཤས་ཀྱིས་རྒྱ་མཁན་ཡིན་རྒྱ་རུང་དང་རྒྱ་མཁན་དོན་གཅིག་ཡིན་བསམ། ད་དེ་འདྲའི་མང་པོ་ཅིག་འོན་ཏེ་ད་དེ་ཚོ་བཤད་མི་དགོས་བྱས། 但是，一般而言，轮回是没有尽头的，原因是因为是说人是在人的数量，就是说在不断的在轮回里转来转去，转的很多呢，就是会可能会是这个原因，也可能会是说是轮回是无尽头的。 རྒྱལ་སྲས་ཞི་བ་ལྷས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནང་ལོགས་ལ་ཡ། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་གནས་གྱུར་ཀྱང་། བདག་གིས་རང་ག་རེ་ཟེར། བདག་གིས་རང་གི་བདག་ག་རེ། བདག་གིས་རང་གི་ཉེས་པ་འདི། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དེ་རིང་དུས་སང་རང་གིས་འབད་བརྩོན་མ་བྱས་ན་སངས་རྒྱས་གྲངས་མེད་འདས་ཚར་རེད། དེ་བས་སངས་རྒྱས་གྲངས་མེད་ཅིག་ཕེབས་ཚར་རེད། ད་ཡིན་ན་ཕེབས་ཟིན་པ་ཡིན་ན་ཡང་ཨ་ནི་རང་གི་ལས་ཀྱི་ཉེས་པ་ཟེར་ན་འདྲ་དང་འབད་བརྩོན་མ་བྱས་པ། ལམ་ལ་འབད་པ་མ་བྱས་པའི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་དེ་ག་རེ་རེད། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་ཁོ་སངས་རྒྱས་ཐོབ་མེད་པ་མངོན་གསལ་དོད་པོར་བཤད། གལ་སྲིད་འབད་རྩོལ་བྱས་པ་ཡིན་ན་སངས་རྒྱས་ཐོབ་ཡ་ཡོད་པ་དེ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པའི་ནང་ག་རེ་གསུངས་པ་རེད་ཟེར་ན། དེ་བཞིན་སྲིན་བུར་གང་ག་རེ་ཟེར་དེ། དེ་དག་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། དེ་ནས་ཡིན་དུས་ཙང་ནས་ད་སྦྲང་བུ་ཤ་སྦྲང་བུང་བ། སྦྲང་བུ་དང་ཤ་སྦྲང་དང་བུང་བ་ལ་སོགས་པ་དེ་དག་ཐམས་ཅད་ཀྱང་ད་ཁོ་འབད་རྩོལ་བྱས་པ་ཡིན་ན། ད་འབད་རྩོལ་བྱས་ཟེར་བ་ད་ཁོ་རང་ཚོས་དེ་དངོས་སུ་ད་འབད་རྩོལ་བྱས་ཡོད་མ་རེད། ད་ཡིན་པས་ནས་ཁོ་རང་མ་འོངས་པ་ལ་ཡ་ད་ཁོ་འབད་རྩོལ་རེ་བྱས་པ་ཡིན་ན་དེ་དག་ཐམས་ཅད་ཀྱང་བླ་མེད་བྱང་ཆུབ་ཐོབ་ཐུབ་རེད། དེ་རིང་གསུངས་ཡོད་པ་ཡིན། ད་གཙོ་བོ་དེ་ད་འབད་པ་བྱས་ན་འཁོར་བ་ལ་མཐའ་ཡོད་ཟེར་མ་རེད་པ། ད་སྤྱིར་བཏང་གི་མི་སྒེར་ལ་མཛུབ་བཙུགས་པ་ཡིན་ན་འཁོར་བ་ལ་མཐའ་ཡོད་རེད། དེ་ཡང་མཐའ་ཡོད་ཚུལ་དེ་ཡང་ག་འདྲ་ཟེར། ད་ག་ཟེ་གི་ག་རེ་ཟེར་དུས་ཚོད་ཅིག་ལ་སླེབས་དུས་ཙང་ནས་ཚང་མ་ལ་གྲོལ་འགྲོ་ཡ་རེད་པ། དེ་འདྲ་ཅིག་གི་དུས་ཚོད་ཅིག་སླེབས་ཡ་ཡོད་མ་རེད། ད་དེ་གཙོ་བོ་དེ་སོ་སོས་འབད་རྩོལ་བྱས་པ་ཡིན་ན་འཁོར་བ་ལ་མཐའ་ཡོད། དེ་འདྲ་བྱེད་འགྲོ། 所以呢，其实，在讲到我们的入行论呢，入菩萨行论也有这样的讲法，就是说，很多的佛陀已经是涅槃了，但是如果自己也是不努力的话，那相信可能在成佛的道路上是比较遥远的。所以呢，但是总而言之呢，意思就是说，如果只要自己去努力的话，相信其实是可以成佛的。譬如说呢，一些蚂蚁、昆虫，或者是这些类的呢动物呢，但是未来只要努力的话，相信他们也是能够成佛的。为什么呢？因为他们与生俱来有那种如来藏。所以呢，以个人的例子，也就是以上我们也刚刚讲的说，比如说扎西自己呢，以个人的例点来讲说，轮回是有尽头的，但是那个尽头呢，是要说要自己要不断的去努力，去寻求那个解脱之道，才算是一个尽头。但是呢，也不是说这个尽头是说，哦，一到了那个时间以后，所有的就是轮回的尽头到了，不是，是这个样子的，是一定要是以个人去不断的去练习、去实修，这才是我们的有一个轮回的尽头。 དེ་ལྟར་ན་འཁོར་བ་འདི་འཁྲུལ་པ་ཡིན་ལུགས་སམ། སྡུག་བསྔལ་ཆེ་ཚོད་དམ། ཡུན་གྱི་རིང་ལུགས་སམ། རང་གྲོལ་མེད་ལུགས་དེ་ལྟར་ལགས་པས། དུས་དེ་རིང་ནས་བཟུང་སྟེ་བླ་མེད་ཀྱི་བྱང་ཆུབ་ཅི་ཐོབ་ལ་འབད་འཚལ་ལོ། དེ་ལྟར་འབད་པ་ལ་ཅི་དགོས་ཤེ་ན། བསྡོམས་ནས། རྒྱུ་དང་རྟེན་དང་རྐྱེན་དང་ཐབས་དང་འབྲས་བུ་ཕྲིན་ལས་ཏེ། བླ་མེད་བྱང་ཆུབ་ཅི་ཐོབ་འགྲུབ། བློ་ལྡན་རྣམས་ཀྱིས་ཤེས་པར་བྱ་ཞེས་པ་སྟེ། བླ་མེད་ཀྱི་བྱང་ཆུབ་དེའི་རྒྱུ་དང་། དེ་སྒྲུབ་པའི་རྟེན་གྱི་གང་ཟག་དེ་སྒྲུབ་པ་ལ་བསྐུལ་བའི་རྐྱེན་དང་། དེ་སྒྲུབ་པའི་ཐབས་དང་། དེ་གྲུབ་པའི་འབྲས་བུ་དང་། དེ་གྲུབ་གནས་ཀྱི་ཕྲིན་ལས་རྣམས་ཤེས་དགོས་པའོ། 所以呢，就是由上面的理论，我们知道了轮回的一切的痛苦是非常巨大的。然后呢，就是长远漫漫，就是永无那种自了的之期，就是长夜漫漫，永无自了之期。因此呢，我们要觉醒立志，从今天起一定要做，然后一定要争取无上的菩提的努力。然后，所以呢，无上的菩提是要怎样去争取呢？简略而已说，在就是如以下的赞文，就是说，成佛之因与所依，成佛之因与所依，成佛助缘及方便，成佛果位及事业，如是六种菩提事。诸有智者要应当知道。那上面的偈颂也是说，无上菩提之因是如来藏，无上菩提之所是暇满人身，无上菩提是助缘，无上菩提是方便，无上菩提果位是具足要，三身之佛陀。 ཅེས་པ་རྣམས་ཡིན་ནོ། འདི་རྣམས་ཀྱིས་ནི་ལུས་རྣམ་པར་རྣམ་གཞག་བསྟན་པ་ཙམ་ཡིན་ནོ། 所以呢，就是无上菩提之事业呢，是佛陀种种应化度化的事业。所以刚刚有讲到，就是说成佛之因如来藏，成佛所依人身宝，成佛之缘是善知识，方便即是要接受受教。那果报乃是三身佛位，事业度众无分别。 ད་ནི་ཡན་ལག་རྒྱས་པར་འཆད་དོ། དེ་ལ་དང་པོ་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་ཞེས་པ་ནས། འོ་ན་འཁོར་བ་འཁྲུལ་པའི་རང་བཞིན་འདི་ལས་གྲོལ་ནས་བླ་མེད་ཀྱི་བྱང་ཆུབ་ཐོབ་དགོས་པ་དེ་བདག་ཅག་ལ་སོགས་པ་གང་ཟག་དམན་པ་དག་གིས་འབད་པ་བྱས་ཀྱང་ཐོབ་པར་ཅང་འགྱུར་རམ་སྙམ་ན། འབད་པས་བསྒྲུབས་ན་བྱང་ཆུབ་ཅི་སྟེ་མི་ཐོབ་སྟེ། བདག་ཅག་ལ་སོགས་པའི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རྒྱུ་དེ་བཞིན་གཤེགས་པའི་སྙིང་པོ་ཡོད་པའི་ཕྱིར་རོ། 是说有问，就是说，第一个呢，就是成佛之因是如来藏嘛，所以在这里讲到讲说，我们虽然是从生死的迷乱中，我们虽然想从生死的迷乱当中解脱出来，那虽然想要争取无上的菩提，但是像我们这样的下劣的众生，就能精进的努力，难道就有成佛的希望吗？那就回答曰道说，如果只要是真正的精进的努力，那有不成佛的道理吗？因为我们一切众生都具有如来藏的缘故。 ཏིང་ངེ་འཛིན་རྒྱལ་པོའི་མདོ་ལས། བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ། ཅེས་གསུངས་སོ། མདོ་མྱ་ངན་ལས་འདས་བྱུང་ལས་ཀྱང་། སེམས་ཅན་ཐམས་ཅད་ནི་དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན་ནོ། ཞེས་དང་། མདོ་སྡེ་མྱ་ངན་ལས་འདས་པ་ཆེན་པོ་ལས་ཀྱང་། འོ་མ་ལ་མར་གྱིས་ཁྱབ་པར་གནས་སོ། དེ་བཞིན་དུ་དེ་བཞིན་གཤེགས་པའི་སྙིང་པོས་ཀྱང་སེམས་ཅན་ཐམས་ཅད་ལ་ཁྱབ་པར་གནས་སོ་ཞེས་དང་། མདོ་སྡེ་རྒྱན་ལས་ཀྱང་། དེ་བཞིན་ཉིད་ནི་ཐམས་ཅད་ལ། ཁྱད་པར་མེད་ཀྱང་དག་འགྱུར། དེ་བཞིན་གཤེགས་ཉིད་དེ་ཡི་ཕྱིར། འགྲོ་ཀུན་དེ་ཡི་སྙིང་པོ་ཅན། ཞེས་གསུངས་སོ། 然后呢，在三昧王经云当中有讲到，就是说一切诸众生呢，皆具有如来藏。小涅槃经云里也讲到说，一切有情皆悉具足了如来藏。大涅槃经也讲到，就是说，就像黄油潜存在如来中一样，如来藏是普遍的潜存在一切众生中。然后庄严经论中有讲到，正如虽一片，无有任何差别相转变即成佛，故说无众生有具备。 མི་འདྲ་བ་ད་གོ་གར་ཡོང་བསྡད་ཡོད་རེད་དེ། ད་ཁ་ཤས་ཅིག་ཟག་མེད་སེམས་ཀྱི་ས་བོན། ད་ཁ་ཅིག་དེ་འདྲས་ལ་ཡང་ངོས་འཛིན་ཡག་རེད་པ་དང་། ན་ད་ན་ཅིག་ཁ་ཤས་ཀྱིས་ཁོ་རང་སྟོང་ཉིད་ཁོ་རང་སྟོང་སང་མེད་དགག་ཟེར་མ་རེད་པས། ད་སྟོང་ཉིད་ཁོ་རང་དེ་ནི་དེ་བཞིན་གཤེགས་པའི་སྙིང་པོ་ལ་ཡང་ངོས་འཛིན་ཡག་རེད་པ་དང་། ཁ་ཤས་ཀྱིས་ད་སེམས་ཀྱི་ཆོས་ཉིད་ཟེར་གཉུག་མའི་སེམས། གཉུག་མའི་སེམས་འོད་གསལ་བའི་ཡེ་ཤེས་ཁོ་རང་དེ་ནི་དེ་བཞིན་གཤེགས་པའི་གི་སྙིང་པོའི་གི་མཚན་གཞི་ལ་ངོས་འཛིན་ཡག་རེད་པ། ད་དེ་རེད། མཚན་གཞི་ངོས་འཛིན་དང་མང་པོ་ཞིག་ཡོང་བསྡད་ཡོད་རེད། ད་གང་ལྟར་ཡོད་ནི་ཡོད་རེད་ད། གང་ལྟར་དེ་ཅིག་སངས་རྒྱས་ཡག་གི་བའི་རྒྱུ་སྒྲུབ་ཅིག་ག་རེ་ཡོད་ལ་ཡོད་ལུགས་དང་དེ་ལ་ཡ་དེ་བཞེད་ཚུལ་མི་འདྲ་རུ་ཞིག་མ་གཏོགས་པའི་གི་ད། ད་གིན་གོང་དུ་གསུངས་པ་ནང་བཞིན། འོ་མ་ལས་འོ་མ་དཀྲོགས་ནས་མར་འབྱུང་ཡག་ཡོད་པ་འདི་ཁོ་རང་རྒྱུ་ཆ་རེད་པ། འདི་དང་པོ་ནས་ཁོ་ཡོད་དེ་ཡོད་རེད། དང་པོ་ནས་དེ་འོ་མ་དཀྲོགས་ནས་མར་འབྱུང་ཡག་ཅིག་རྒྱུ་ཆ་དེ་མེད་པ་ཡིན་ན། འོ་མ་ཇི་ཙམ་དཀྲོགས་པ་ཡིན་ན་མར་ཡོང་ཡག་ཡོད། ཆུ་ཇི་ཙམ་དཀྲོགས་པ་ཡིན་ན་མར་ཡོང་ཡག་ཡོད། ག་ཚོད་དཀྲོགས་ནས་མ་དཀྲོགས་ནས། འོ་དེ་ནང་བཞིན་གྱི་ཁོ་རང་རྒྱུ་ཆ་རེད་པ་དེ་རང་བཞིན་གྱིས་ད་ཚང་བསྡད་པ་བསམ་པ་རེད། རྒྱུ་ཆ་རེད་པ་དེ་ད་སངས་རྒྱས་ཡག་གི་རྒྱུ་ཆ་རེད་པ། ད་དོན་དག་རྡོག་རྡོག་དེ་རྒྱུ་ཆ་རེད་པ་དེ་ང་ཚོ་ལ་ཡང་ཡོད་རེད། 那为什么众生有这样具备这样的一个佛的因素如来藏呢？其实也有很多的不同的说法。那有些人是说法身的空性是遍满了一切众生故，也有些人说法性的真如是无差别的相故，也有是说有一切的众生皆悉具足了佛种种的性故。但总而言之呢，如来藏是有的。那有法是什么呢？就像刚刚我们前面有提到的，就是说，就像一个黄油里潜存的如来一样，它是如来藏也是有存在的，也是存在一切众生当中的。那你们也想想，如果是在水里是要挤出一个如来是不可能的事情。所以同样的道理，其实成佛的本性就是如来藏是在一切众生的，一切众生就是都有具备这种成佛的如来藏。 འོ་ན་རྒྱུ་མཚན་ཅིའི་ཕྱིར་སེམས་ཅན་སངས་རྒྱས་སྙིང་པོ་ཅན་ཡིན་ཞེ་ན། ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་དང་། ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་ཏེ། དེ་ལ་རྒྱུ་མཚན་གསུམ་ཡོད་པས། སེམས་ཅན་སངས་རྒྱས་སྙིང་པོ་ཅན་ཡིན་ཏེ། དེ་ཡང་རྒྱུད་བླ་མ་ལས། རྫོགས་སངས་ཀུན་ཏུ་འཕྲོ་རྒྱས། དེ་བཞིན་ཉིད་ཡིན་པའི་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་གསུངས་སོ། དེ་ལ་དང་པོ་ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ལ་ཁྱབ་པ་ཅེས་པ་ན། སངས་རྒྱས་ནི་ཆོས་སྐུ་ཡིན་ལ་ཆོས་སྐུ་སྟོང་ཉིད་ཡིན་ཏེ། སྟོང་ཉིད་དེ་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་ན་ཡང་། སེམས་ཅན་སངས་རྒྱས་སྙིང་པོ་ཅན་ཡིན་པའི་ཕྱིར་ཡིན་པའོ། ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པ་ཞེས་པ་ནི་སངས་རྒྱས་ཀྱི་དེ་བཞིན་ཉིད་དང་སེམས་ཅན་གྱི་དེ་བཞིན་ཉིད་ལ་བཟང་ངན་ནམ་ཆེ་ཆུང་ངམ་མཐོ་དམན་གྱི་དབྱེ་བ་ཡང་སེམས་ཅན་ཐམས་ཅད་སངས་རྒྱས་སྙིང་པོ་ཅན་ཡིན་པའོ། སེམས་ཅན་ཐམས་ཅད་ལ་ཞེས་པ་ནི་སེམས་ཅན་རྣམས་སངས་རྒྱས་ཀྱི་རིགས་རྣམ་པ་ལྔར་གནས་ཏེ། གང་ཞེ་ན། སྡོམ་ནི། རིགས་ཆད་རིགས་དང་མ་ངེས་རིགས། ཉན་ཐོས་རིགས་དང་རང་རྒྱལ་རིགས། ཐེག་པ་ཆེན་པོའི་རིགས་ཅན་ཏེ། ལྔས་ནི་སངས་རྒྱས་རིགས་ཅན་བསྡུས་ཞེས་པའོ། 就如同上面有讲到的，就是说，为什么众生会有这三种佛的因素呢？就刚刚有讲到的三个缘故呢，就是说，法身的空性是遍满了一切众生，那法性的真如是无差别的相故。一切众生是结相与具足了佛性、佛种性故。然后，其实，在《宝性论》里也讲到，就是说圆满佛身力用故，证如无有差别故，恒具诸如来种性故，众生具了如来藏。此颂呢，就是意思，此颂呢的记的是说，法身空性遍满一切有情的，是因为呢，佛陀也是佛陀者，法身也者，法身者空性也好，空性又无所不遍的，那遍满了一切有情，所以说一切众生皆具足了佛性的如来藏。那第二个偈颂文讲说，证如无有差别故，证如无有差别故是说佛陀是证如和众生证如是并没有什么好坏、大小或者是高低差别，因此呢，说一切众生皆具足了如来藏。第三句呢说，恒具如来种性故，就是说一切众生是有五种不同的差别相同的具足来种性的。 སྟོང་ཉིད་ཀྱིས་ཁྱབ་པ་དང་ཆོས་ཉིད་ད་དེ་ཚོ། སྟོང་ཉིད་ཀྱིས་ཁྱབ་པ་དང་། ཆོས་ཉིད་དེ་བཞིན་དབྱེ་བ་མེད་པའི་རྒྱུ་མཚན་དེ་ཚོ་དཔེར་ན་སེམས་ཅན་ཙམ་དུ་མ་ཟད་བུམ་པ་ལ་ཡང་། དཔེར་ན། དེ་འདྲ་ཡིན་དུས་ཙང་བུམ་པ་ཐམས་ཅད་ཀྱང་སངས་རྒྱས་སྙིང་པོ་ཅན་དུ་འགྱུར་བ་སོགས་རེད་པ། ད་ག་སངས་རྒྱས་ཡོད་རེད་པས་ཟེར་སོགས་དེ་འདྲ་ཡོང་སྲིད། ད་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་སེམས་ཅན་ལ་སྟོང་ཉིད་དང་ཆོས་ཉིད་དེ་བཞིན་ཉིད་ཡོད་པའི་དབང་གིས། དེ་རྟོགས་ནས་སངས་རྒྱ་རྒྱུ་ཡོད་པ། བུམ་པ་ལ་སྤྱིར་བཏང་སྟོང་ཉིད་ཀྱིས་ཁྱབ་ཟེར་ན་འདྲ་འདུག་བུམ་པའི་རང་བཞིན་སྟོང་པ་ཉིད་བདེན་པར་མ་གྲུབ་པ་རེད། དེ་ཡིན་པས་ན་ཁོ་རང་བེམ་པོ་ཡིན་ཙང་ཁོ་རང་ཁོ་རང་རྟོགས་རུང་བ་མ་ཡིན་པའི་ཕྱིར་ན། དེ་ནི་སངས་རྒྱས་སྙིང་པོ་ཅན་མ་ཡིན་ཟེར་ན་འདྲ་འདུག་ད་སངས་རྒྱས་ཡུལ་མེད་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་བཤད་ཡ་རུ་ཡོང་ཡོད་རེད། 那也有很多人就是有不同的一个辩论，也有很多不同的说法。那很多人就是说，其实想一想，宝瓶也是有空性啊，也有证如无差别啊。但是为什么会是说宝瓶人就是一切众生，就是身为人可以成佛，那宝瓶为什么不能成佛呢？那总而言之，说到重点，众生为什么可以证悟，为什么可以成佛呢？是因为呢，众生可以证悟到空性，然后也是证悟到证如无差别的。那所谓的宝瓶呢，它的本质只是空性，所以它没有办法证悟到空性，所以有这两个区别。 ད་གང་ལྟར་ཡང་། ད་འདིའི་སྐབས་ལ་ཡང་རིགས་ཆད་ཀྱི་རིགས་གསུངས་པའི་སྐབས་ལ་ཡང་རིགས་ཆད་ཀྱི་རིགས་དེ་ལ་ཡང་ང་ཚོ་ལ་ལ་ག་རེ་ཟེར། མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡང་ལ་ལ་གཅིག་ཏུ་ངེས་པ་15་ཡོད། ལ་ལ་དཀར་པོའི་ཆོས་རྣམས་ཀུན་ཏུ་འཇུག་ལ་ལ་ཐར་པ་ཆ་མཐུན་དགེ་བ་མེད། དཀར་པོ་དམན་པ་ཡོད་པ་རྒྱུ་དང་བྲལ། ད་འདི་འདྲའི་ཐོག་ད་རིགས་ཆད་ཀྱི་རིགས་ལ་ཡང་ད་རྟགས་དྲུག་ཟེར་ནའང་འདྲ་འདུག་ད་ག་ད་རྣམ་པ་དྲུག་ཟེར་བ་བཞག་པ་རེད། ད་དེའི་ནང་ནས་གཙོ་བོ་དེ་དཀར་པོ་དམན་པ་ཡོད་པ་རྒྱུ་དང་བྲལ་ཟེར་དུས་ཙང་ད་གཏན་ནས་སངས་རྒྱ་རྒྱུ་མེད་པའི་གང་ཟག་རབ་ཅིག་དེ་འདྲ་ཅིག་ཡོད་པ་ཅིག་ད་གསུང་གི་ཡོད་པ་ཡིན་པ་རེད། ད་ཡིན་པ་ནས་སྐབས་འདི་ལ་ཡ་གཏན་ནས་སངས་རྒྱ་རྒྱུ་མེད་པའི་གང་ཟག་ཅིག་ཡོད་པ་གསུངས་པ་དེ་བསྟན་བཅོས་ཐར་པ་རིན་པོ་ཆེའི་རྒྱན་གྱི་དགོངས་པ་ཆགས་ཡོད་པ་འདི་ན་ཁོ་རང་གསལ་པོ་གསུངས་ཡོད་རེད། གང་ལྟར་ཡང་། ད་གང་ལྟར་ག་རེ་ཞུ། རིགས་ཀྱི་དབྱེ་བ་ཟེར་ནའང་འདྲ་འདུག་གང་ཟག་གི་དབྱེ་བའི་ད་ཁྱད་པར་ཅུང་ཟད་ག་རེ་ཞུ་རེད། བྱང་ཆུབ་སྒྲུབ་པ་ལ་འགོར་བ་ཡིན་པ་དང་བྱང་ཆུབ་སྒྲུབ་དཀའ་བ་དེ་འདྲས་ལ་དགོངས་ནས་དམན་པ་ལ་དགག་སྒྲ་བརྒྱབ་པ་རེད་གསུངས་འདུག་བ། དེ་འདྲས་ཀྱི་ཐོག་ནས་དེ་ནི་ཅིག་རིགས་ཆད་དེ་འདྲས་ཡོང་བསྡད་ཡོད་རེད། 所以呢，刚刚在讲到就是五种差别相的时候呢，就是说断灭种性、不断性的，然后声闻种性跟缘觉性、大乘菩萨之种性，五种皆性，五种皆是佛种性呢。那这个也是有很多不同的说法。那再是在解脱庄严宝曼论，就是说所有的众生都是已成佛的根源。然后呢，在庄严的论典经里也讲说，或有为作恶行，或有破坏我法，毫无知善恶，不以解脱与觉往。如是下劣之众生，只是为断其。 ད་གང་ལྟར་འདིར་བྱས། དེ་ལ་རིགས་ཆད་ཀྱི་རིགས་ནི་གང་དག་ཁྲེལ་མེད་པ། ངོ་ཚ་མེད་པ། སྙིང་རྗེ་མེད་པ་ལ་སོགས་ མཚན་ཉིད་དྲུག་ལྡན་དུ་སློབ་དཔོན་ཆེན་པོ་ཐོགས་མེད་གསུངས་པ་འདི་དག་སྟེ། ཇི་སྐད་དུ། འཁོར་བའི་སྐྱོན་རྣམས་མཐོང་ཡང་སྐྱོ་བ་ཅུང་ཟད་མེད། སངས་རྒྱས་ཡོན་ཏན་ཐོས་ཀྱང་དད་པ་ཅུང་ཟད་མེད། ཁྲེལ་མེད་ངོ་ཚ་མེད་སྙིང་རྗེ་ཅུང་ཟད་མེད། སྡིག་པ་ལྷག་པར་སྤྱོད་ལ་འགྱོད་པ་ཅུང་ཟད་མེད། མི་འཁྲུགས་འཛུམ་ལ་སངས་རྒྱས་དགྱེས་པ་མེད། ཅེས་གསུངས་པའོ། མདོ་སྡེ་རྒྱན་ལས་ཀྱང་། ལ་ལ་གཅིག་ཏུ་ངེས་པ། ལ་ལ་གཅིག་ཏུ་ངེས་པ། ཡིན་ཀྱང་མ་འདི། ཨོ་ཡ། ལ་ལ་གཅིག་ཏུ་ངེས་པ་སྤྱོད་ངེས། ལ་ལ་དཀར་པོའི་ཆོས་རྣམས་ཀུན་ཏུ་སྤྱོད། ལ་ལ་ཐར་པ་ཆ་མཐུན་དགེ་བ་མེད། དཀར་པོ་དམན་པ་ཡོད་པའི་རྒྱུ་དང་བྲལ། ཞེས་གསུངས་སོ། ལ་ལར་རྟགས་དེ་དག་དང་ལྡན་པའི་རིག་བྱེད་དུ་གསུངས་པ་དེ་ཡང་། འཁོར་བར་ཡུན་རིང་དུ་འཁོར་བ་ལ་དགོངས་པ་ཡིན་གྱི། གཏན་ནས་བྱང་ཆུབ་མི་ཐོབ་པ་ནི་མ་ཡིན། འབད་པ་བྱས་ན་དེས་ཀྱང་བྱང་ཆུབ་ཐོབ་པ་ཡིན་ནོ། དེ་ལྟར་སྙིང་རྗེ། པདྨ་དཀར་པོའི་མདོ་ལས། ཀུན་དགའ་བོ་གལ་ཏེ་སེམས་ཅན་མྱ་ངན་ལས་འདའ་བའི་སྐལ་པ་མེད་པ་ཞིག་སངས་རྒྱས་ལ་དམིགས་ནས། ཐ་ན་མེ་ཏོག་ཅིག་ནམ་མཁའ་ལ་འཐོར་ན་ཡང་དེ་མྱ་ངན་ལས་འདའ་བའི་འབྲས་བུ་ཅན་ཡིན་ཏེ། མྱ་ངན་ལས་འདས་པ་སླེབས་པ་དང་། མྱ་ངན་ལས་འདས་པའི་མཐར་ཐུག་པ་ངས་སྨྲའོ་ཞེས་གསུངས་སོ། མ་ངེས་པའི་རིགས་ཅན་ནི་རྐྱེན་ལ་རག་ལས་པ་ཅན་ཏེ། གང་དག་ཉན་ཐོས་ཀྱི་དགེ་བའི་བཤེས་གཉེན་བསྟེན་པའམ། ཉན་ཐོས་ཀྱི་གྲོགས་པོ་དང་འགྲོགས་པའམ། ཉན་ཐོས་ཀྱི་མདོ་སྡེ་མཐོང་ན་ཉན་ཐོས་ལ་བརྟེན་ཏེ་ཉན་ཐོས་ཀྱི་རིགས་སུ་བྱུང་ནས་ཉན་ཐོས་སུ་མངོན་པར་འགྱུར་བར་འགྱུར་ལ། དེ་བཞིན་དུ་རང་རྒྱལ་ལམ་ཐེག་ཆེན་གྱི་རྐྱེན་དག་དང་འཕྲད་ན་རང་རྒྱལ་ལ་ཐེག་པ་ཆེན་པོ་པར་འགྱུར་བ་དེ་དག་ཡིན་ནོ། ཉན་ཐོས་ཀྱི་རིགས་ནི་གང་དག་འཁོར་བ་ལ་འཇིགས་པ། མྱ་ངན་ལས་འདས་པ་ལ་དད་པ། སྙིང་རྗེ་ཆུང་བ་དེ་དག་ཡིན། ཇི་སྐད་དུ། འཁོར་བའི་སྡུག་བསྔལ་མཐོང་ནས་འཇིགས། མྱ་ངན་འདས་ལ་མངོན་པར་དད། སེམས་ཅན་དོན་ལ་མི་དགའ་བ། རྟགས་གསུམ་ལྡན་པ་ཉན་ཐོས་རིགས། ཞེས་གསུངས་སོ། རང་སངས་རྒྱས་ཀྱི་རིགས་ནི་གང་དག་རྟགས་དེ་གསུམ་གྱི་སྟེང་དུ་ང་རྒྱལ་ཆེ་བ། སློབ་དཔོན་གསང་བ་དང་གཅིག་པུར་དབེན་པ་ལ་དགའ་བ་དེ་དག་སྟེ། ཇི་སྐད་དུ། སྲིད་པས་སྐྱོ་ཞིང་མྱ་ངན་འདས་ལ་སྤྲོ། སྙིང་རྗེ་ཆུང་ཞིང་ལྷག་པར་ང་རྒྱལ་ཆེ། སློབ་དཔོན་གསང་ཞིང་གཅིག་པུར་འདུག་ལ་དགའ། མཁས་པས་རང་རྒྱལ་གནས་སུ་ཤེས་པར་བྱ། རང་རྒྱལ་རིགས་སུ་ཤེས་པར་བྱ། ཞེས་གསུངས་སོ། ཉན་རང་གི་རིགས་དེ་ཉིད་ཐེག་པ་དེ་ཉིད་ལ་ཞུགས་ནས་རང་རང་གི་འབྲས་བུ་ཐོབ་ཀྱི་མྱ་ངན་ལས་འདས་པ་དངོས་མ་ཡིན་ནོ། འོ་ན་དེའི་ཚེ་དེ་དག་ཇི་ལྟར་གནས་ན། མ་རིག་པའི་བག་ཆགས་ཀྱི་ས་ལ་བརྟེན་ནས་ཟག་པ་མེད་པའི་ལས་ཀྱིས་ཡིད་ཀྱི་རང་བཞིན་གྱི་ལུས་བཟུང་ནས་གནས་སོ། འོན་ཀྱང་དེའི་ཚེ་ཟག་པ་མེད་པའི་ཏིང་ངེ་འཛིན་ཡོད་པས་དེ་ལ་མྱ་ངན་ལས་འདས་པ་ཡིན་ནོ་སྙམ་པའི་འདུ་ཤེས་ཀྱིས་གནས་པ་ཡིན་ནོ། འོ་ན་མྱ་ངན་ལས་འདས་པ་དངོས་མིན་ན་བཅོམ་ལྡན་འདས་ཀྱིས་ལམ་དེ་ཉིད་སྟོན་པ་མི་རིགས་ཤེ་ན། རིགས་ཏེ། དཔེར་ན་འཛམ་བུའི་གླིང་ནས་ཚོང་པ་དག་ཕྱི་ཡི་རྒྱ་མཚོར་ནོར་བུ་རིན་པོ་ཆེ་ལེན་དུ་འགྲོ་བ་ལ་བར་སྐབས་སུ་འབྲོག་དགོན་པ་ཆེན་པོར་ངལ་ཞིང་ཆད་ནས་བདག་གི་ནོར་བུ་མི་ལོན་སྙམ་སྟེ། ཕྱིར་ལྡོག་པར་འགྱུར་བ་རྣམས་ལ་དེད་དཔོན་ཆེན་པོའི་རྫུ་འཕྲུལ་གྱིས་གྲོང་ཁྱེར་ཆེན་པོ་གཅིག་དེར་སྤྲུལ་ནས་ངལ་གསོ་འཇུག་པ་ལྟར། སེམས་ཅན་སྙིང་སྟོབས་ཆུང་བས་སངས་རྒྱས་ཀྱི་ཡེ་ཤེས་ཐོས་ནས་དངངས་ཏེ། སངས་རྒྱས་སྒྲུབ་པ་འདི་ཉོན་མོངས་སོ། བདག་གིས་མི་ནུས་སོ་སྙམ་ནས་མི་འཇུག་པའམ། ཕྱིར་ལྡོག་པ་རྣམས་ལ་ཉན་ཐོས་ཀྱི་ལམ་དེ་ཉིད་བསྟན་ནས་ཉན་རང་གི་གོ་འཕང་དུ་ངལ་གསོར་འཇུག་པ་ཡིན་ནོ། The disconnected family. First, what does disconnected family mean? 那再讲到就是说，第一个呢，就是断灭种姓呢，就是指的是哪一个人类呢？就是指的是无著大师所说的那些无有惭愧、无有痴羞和毫无慈悲等的六种性质的人呢，就是虽见轮回的过患，但是不生起丝毫的哀思。虽闻佛陀的诸功德，不生起丝毫的信心，那无羞、无耻、无慈悲，这种种的无慈悲的忏悔，如是具足于此六非，是为断灭如来种姓的。庄严经里也提到，就是说，或有为作诸恶业，或为破坏诸白法，毫无知善为法之，以解脱法之断绝。如下列之众生呢，是断除断寂灭的一世如来众。虽然如此呢，这些所谓的断灭如来的种姓人呢，并非是说他已经完全断灭了成佛的可能，这只是说他们在轮回中的流转的时间极为长远而已。这些人是如果努力去可以成佛的话，那华严经就说：阿难，若有是众生之涅槃根性的话，若能够去缘起如来以及华殿供养，我说的就是涅槃者的话，尽涅槃者，或者是究竟的涅槃者。那第三个呢，就是不定的种姓。这种不定的种姓呢，随着环境外缘而转变的。此人类是若要与声闻的船相遇或学习，他就会变成声闻乘力。若是与缘觉乘跟大乘人学习的，他就会成为缘觉乘跟大乘者。那讲到第三个呢，就是声闻种姓呢。声闻种姓就是说极端俱为轮回，信乐于涅槃，悲心极微小，乃至是声闻性的。所以呢，在经文里有讲到说，见轮回若要生起大空，诚信信仰以涅槃道，与利生业与二乐，据此而生闻种。第四个缘觉的种性是除了上述闻声，就是声闻觉的三种性相以外呢，如果要有傲慢心大，或者是秘密沉思、寂静独处的相位，那就是属于缘闻种种性。 Even though they achieve the results of their practices, these results are not the final nirvana. How do they arrive when they 然后再讲到，就是说，深怨轮回的涅槃，慈悲小，傲慢大，秘密沉思的居心乐。注者是如言集。此处指的是说，修行声闻跟缘觉的二人呢，虽然皆是获得了已成之果位，但却不是真正的涅槃。那么我们究竟要处于怎样的境地呢？因为人要无明的习气，所以他们实际上是可以无作业的坐持于自性。其实住于这无诤三摩地呢，也是自以为是进入了涅槃。如果二乘所证的不是真正的涅槃，那么佛陀的薄伽梵宣说的二乘之法不是错的吗？然后没有错，就是别传佛是僧人的。僧人的是，比如说是南赡部洲出发，前往大海中，采取经过一生广大的弘忍之后呢，培力欲绝，不觉得是说猖狂，恐怕没有希望，还是回去吧。此时领队的商人以神通变现成一个城市，使他们暂时休息。意志力较小的众生呢，听闻佛果之后呢，大智慧就会心生畏惧，不敢修行成佛之道。 ད་འདི་འདུག་ས་འདི་དབུ་མ་འཇུག་པའི་ནང་ལོགས་ལ་ཡོད་པའི་དོན་དེ་དང་མཚུངས་པ། དེ་ཕྱིར་མཁས་པ་རིན་པོ་ཆེའི་གླིང་དུ་སྐྱེ་བའི་སྐྱེ་ཚོགས་ཀྱིས། ཆས་པའི་སྐྱེ་ཚོགས་ཀྱིས་ངལ་བ་ཉེ་སའི་གྲོང་ཁྱེར་ཡིད་འོང་བ་དུ་རྣམ་པར་བཀོད་པ་ལྟར། ཁྱོད་ཀྱིས་ཐེག་པ་འདིར་སློབ་མ་ཉེ་བར་ཞི་བའི་ཚུལ་ལ་ཡིད་འཇགས་ཤིང་དབེན་ལ་བློ་སྦྱངས། ལོགས་སུ། རྣམས་ལ་ལོགས་སུ་གསུངས་གསུངས་པ་ནང་བཞིན་གྱི། ང་རང་ཚོ་མདོ་སྡེ་པདྨ་དཀར་པོའི་ནང་ལོགས་ལ་ཡང་། སྔར་ཡིན་ན་ད་ཉན་ཐོས་ཐམས་ཅད་དཔེར་ན་ཉན་ཐོས་ཀྱི་དཔེར་ན་མྱང་འདས། རང་རྒྱལ་གྱི་མྱང་འདས། ད་དེ་ཁོ་མྱ་ངན་ལས་འདས་པ་རེད་ཟེར་གསུངས། ད་དེའི་སྐབས་ལ་ཡང་འདི་ནང་ལུང་དྲངས་པ་ནང་བཞིན་ཉན་ཐོས་ཐམས་ཅད་ཀྱིས་མྱ་ངན་ལས་འདས་པ་ཐོབ་པར་འདུ་ཤེས་ཀྱི་རེད་དེ། ཡིན་ན་རྒྱལ་བས་གསུངས་པའི་གི་མྱང་འདས་མཐར་ཐུག་པ་མི་གནས་པའི་མྱང་འདས་དེ་ཁོ་ཚོ་ཐོབ་ཡོད་མ་རེད། བྱས་ཙང་མདོ་སྡེ་པདྨ་དཀར་པོ་པའི་ཚད་མ་རུ་བྱས་ཏེ་དབང་བཙན་པ་རུ་བྱས་པ་ཡིན་ན། དེ་ནས་ཉན་རང་གི་མྱང་འདས་དེ་མྱང་འདས་མཚན་ཉིད་པ་མ་ཡིན་པ། མྱང་འདས་མཚན་ཉིད་པ་ཡིན་ན་མི་གནས་པའི་མྱང་འདས་ཡིན་དགོས་པ། ད་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་བའི་ཅིག་གིས་ད་སྔོན་མ་ཡིན་ན་ད་བྱ་བ་བྱས་པ་ཡིན། ཚང་མ་བྱས་ཏེ་མྱ་ངན་ཐོབ་པ་ཡིན་གསུངས། ད་དེ་ནས་དེའི་སྐབས་ལ་ཡ་ད་སངས་རྒྱས་མདོ་སྡེ་པདྨ་དཀར་པོའི་ནང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བགྲོ་གླེང་གནང་པའི་སྐབས་ལ་ཡ་དེ་ནས་ཤཱ་རིའི་བུ་དེ་ཚོ་ཡོད་པ་བྱས། ཤཱ་རིའི་བུ་གིས་དེ་བར་དེ་འཚང་ཁ་རེ་བརྒྱབ་བྱས། ད་ག་ཚོད་འཚང་ཁ་བརྒྱབ་ཚང་མ་རེད། ད་སྐད་ཆ་རེ་བྱས་ནས་བྱས་ཡོང་དུས་ཙང་ནས་ད་མྱང་འདས་པའི་མཐར་ཐུག་མྱང་འདས་ཐོབ་ཡོད་མ་རེད་ཟེར་ལ་དེ་ཧ་འགྲོ་བ་ཅིག་ལས་བྱས། རེད་བ། ད་དེ་མཐར་ཐུག་མྱང་འདས་ཐོབ་པར་འདུ་ཤེས་ཡོད་ད་ཐོབ་ཡོད་མ་རེད་ཟེར་ལབ་དུས་ཙང་ཨ་ནི་བཀའ་འདྲི་ཞུས་ནས་ལན་གསུམ་གྱི་བར་དུ་ཕལ་ཆེར་བཀའ་འདྲི་ཞུས་ནས། དེ་ནས་ཨ་ནི་རྒྱལ་བས་མཚན་ཉིད་པ་ཟེར་ན་འདྲ། ཨ་ནི་མྱང་འདས་ངོ་མ་དེ་ཨ་ནི་མི་གནས་པའི་མྱང་འདས་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་འདི་རེད། ཨ་ནི་ཁྱེད་རང་ཚོ་གིས་ད་ལྟ་ཅིག་ཐོབ་པའི་མྱ་ངན་ལས་འདས་པ་འདི་ཨ་ནི་མྱང་འདས་བཏགས་པ་བ་ཟེར་ན་འདྲ་འདུག་ད་དེ་དཔེ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། དཔེར་ན་རྒྱ་མཚོའི་གླིང་དུ་ནོར་བུ་ལེན་གར་འགྲོ་དུས་ཙང་ནས་རྒྱ་མཚོ་འདི་ད་ནོར་བུ་ལེན་གར་འགྲོ་དུས་ཙང་ལམ་ཁ་ལ་ག་རེ་བྱེད་དཀའ་ལས་ཞེ་པོ་ཅིག་ཡོད་རེད། དཀའ་ལས་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་གི་དེ་ནི་དེད་དཔོན་དེ་འདྲས་ཀྱི་ད་དེད་དཔོན་དེ་གི་དེ་ནི་གླིང་འདྲ་པོ་ཅིག་དེ་འདྲ་ཅིག་སྤྲུལ་ནས་བཞག་བཞག་རེད་ཟེར། ད་ཕ་གི་གིར་སྤྲུལ་ནས་བཞག་བཞག་དུས་ཙང་ཨ་ནི་ཁོ་ཚོ་ཅིག་སླེབས་སོང་། དེ་ལ་ཡང་ཏོག་ཙམ་ལམ་ཁ་ལ་ངལ་གསོ་རུ་བརྒྱབ་བྱས། ད་ངལ་གསོ་བརྒྱབ་ནས་ཨ་ནི་ད་དུང་མུ་མཐུད་ནས་ད་ག་གར་སོང་འགྲོ་ཡ་རུ་ད་དེ་འདྲ་བྱས་ནས་ད་དང་པོ་ནས་པའི་ཞེ་པོ་ཅིག་གར་མྱ་ངན་ལས་འདས་པ་མི་གནས་པའི་མྱ་ངན་ལས་འདས་པ་བསྟན་བཞག་ན་ཨ་ནི་མི་མང་པོ་ཅིག་གར་སོང་བློ་ལ་མི་ཤོང་པའམ་ད་ནི་འཇུག་མི་ནུས་པ། ད་དེ་འདྲས་ཀྱི་སྐོར་སྤོབས་པ་ཞུམ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ལ་ཡ་ལམ་ལ་ངལ་གསོ་བ་ལྟ་བུའི་ཆེད། ངལ་གསོ་རྒྱག་ས་རབ་དེ་ལ་ཡ་ཨ་ནི་ད་ཉན་ཐོས་ཀྱི་མྱང་འདས་རང་རྒྱལ་གྱི་མྱང་འདས་ཞེས་བྱས་དེ་འདྲས་བསྟན་པ་རེད་མ་གཏོགས་པའི་གི་མྱང་འདས་མཐར་ཐུག་པའམ་མྱང་འདས་མཚན་ཉིད་པ་དེ་མ་རེད། མྱང་འདས་མཚན་ཉིད་པ་དེ་ ད་སངས་རྒྱས་ཀྱི་གོ་འཕང་ཟེར་ན་འདྲ་འདུག་མི་གནས་པའི་མྱང་འདས་ཟེར་ན་ད་སྲིད་ཞི་གཉིས་ལ་མི་གནས་པའི་མྱ་ངན་འདས་པ་དེ་ཡིན་དགོས་རེད་གསུངས། 所以呢，刚刚也提到，就是说，那修声闻跟缘觉的二人呢，虽然是要经呢获得了一种以成之果位，获得了以成果位，但却不是真正的涅槃。那么我们究竟住于怎么样的地境呢？因为人有无明的习气，所以呢，我们实际上是无度业的主持着自性身，其实住于着无度路的三摩地，而自认为是进入了涅槃。那阿难曰：如果，就是说，如果二乘所证不了真正的涅槃，那么佛陀的薄伽梵宣说的此二乘，不是是错了吗？那答曰：没错。譬如一个商人从南赡部洲出发，前往大海中采矿、采宝，也就是去取宝。那径途中经过一个很广大，然后荒野的地方时，因为太劳力，很疲倦的，所以呢，就是疲力欲绝，就是不觉得说采宝，就是取宝，恐怕就是会觉得说已经没有希望了，还是去回去吧。那这个时候呢，带领的商人呢，以神通力，就是变现了一个城市，使他们暂时在休息。那为什么会这样说呢？那一个意志力较小的众生呢，听闻佛果之广大智慧是需要，会可能是心生畏惧，或者是不敢去修行成佛之道，也可能会就是说生怕会退转，生怕会有一种想退一步的感觉。所以是为了利益一切众生的一类的人呢，所以佛宣说是说声闻跟缘觉乘是之法，使他们能够在二乘上果位上得到休息。其实，在《华严经》也讲到，《法华经》中有提到，就是说，住声闻乘人自认涅槃，彼至暂休息，未曾得涅槃。所以呢，声闻乘的二果位是佛陀劝示的一种休息的境地，究竟的还是要化导两乘人，乘下有成佛的智地。至于化导之法，佛陀是则用身口意三个法门变而劝之。如以来光明独二乘之一身呢，是从无受的三摩地起，缘觉行如来是贤圣而度化了。随告彼曰：比丘，若今所作未作，所办未办，若知涅槃非真涅槃，若应积集如来，上诣如来，正取如来觉位。法华经中有提到：我今真告汝比丘，汝所证是非涅槃。 དམ་ཆོས་པདྨ་དཀར་པོ་ལས་ཀྱང་། དེ་བཞིན་ཉན་ཐོས་ཐམས་ཅད་ཀྱང་མྱ་ངན་འདས་དོན་འདུ་ཤེས་ཏེ། རྒྱལ་བས་གསུངས་པ་དེ་དག་ལ་མྱ་ངན་མ་འདས་དེ་ངལ་གསོ་ཞེས་གསུངས་སོ། སེམས་ཅན་དེ་དག་ཉན་རང་གི་གོ་འཕང་དུ་ངལ་གསོས་པ་དེ་བཞིན་གཤེགས་པས་མཁྱེན་ནས། དེ་དག་སངས་རྒྱས་སྒྲུབ་པ་ལ་བསྐུལ་བའོ། དེ་ཡང་ཇི་ལྟར་བསྐུལ་ན། སྐུ་གསུང་ཐུགས་ཀྱིས་བསྐུལ་བ་ཡིན། ཐུགས་ཀྱི་འོད་ཟེར་འཕྲོས་པས་ཉན་རང་ཡིད་ཀྱི་ལུས་ཅན་དེ་དག་ལ་རེག་པ་ཙམ་གྱིས་ཟག་མེད་ཀྱི་ཏིང་ངེ་འཛིན་ལས་སད་པར་བྱེད་དོ། དེ་ནས་སྐུ་ཡི་སྣང་བ་དེ་གསུང་གིས་འདི་སྐད་དུ། དགེ་སློང་དག་ཁྱེད་དེ་ཙམ་གྱིས་བྱ་བ་བྱས་པ་མ་ཡིན། བྱེད་པ་བྱས་པ་མ་ཡིན། ཁྱེད་ཀྱིས་མྱ་ངན་ལས་འདས་པ་ལ་མྱ་ངན་ལས་འདས་པ་མ་ཡིན་ཏེ། དགེ་སློང་དག་ད་ནི་དེ་བཞིན་གཤེགས་པ་ཁྱེད་དེ་བཞིན་གཤེགས་པ་ལ་ཉེ་བར་འགྱུར་གྱིས་ལྟོས་ཤིག་རྟོགས་ཤིག་ཅེས་བསྐུལ་བའོ། དེ་ཉིད་དམ་ཆོས་པད་དཀར་ལས་ཚིགས་སུ་བཅད་དེ་ཡང་གསུངས་པ། དགེ་སློང་ཁྱེད་ཅག་དེ་རིང་དེ་ཕྱིར་ངས། འདི་ཙམ་གྱིས་ནི་མྱ་ངན་མི་འདའ་སྟེ། ཁྱེད་ཅག་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས། བརྩོན་འགྲུས་རླབས་ཆེན་དད་པ་བསྐྱེད་པར་གྱིས། ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་འགྱུར་ཞེས་གསུངས་སོ། དེ་ལྟར་བསྐུལ་བའི་ཉན་རང་དེ་དག་དེ་ནི་བྱང་ཆུབ་ཆེན་པོ་སེམས་བསྐྱེད་དེ། བསྐལ་པ་དཔག་ཏུ་མེད་པར་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ནས་འཚང་རྒྱ་བ་ཡིན་ནོ། འཕགས་པ་ལང་ཀར་གཤེགས་པའི་མདོ་ལས་ཀྱང་དེ་བཞིན་དུ་བཤད་ལ། དམ་ཆོས་པད་དཀར་ལས་ཀྱང་ཉན་ཐོས་དེ་དག་མྱ་ངན་མ་འདས་ཏེ། དེ་དག་བྱང་ཆུབ་སྤྱོད་པ་རབ་སྤྱད་ནས། ཉན་ཐོས་འདི་དག་ཐམས་ཅད་སངས་རྒྱས་འགྱུར་ཞེས་གསུངས་སོ། ཐེག་པ་ཆེན་པོའི་རིགས་ནི་ཇི་ལྟ་བུ་ཞེ་ན། སྡོམ་ནི། དབྱེ་བ་ངོ་བོ་རྣམ་གྲངས་གཞན་ལས་ཁྱད་པར་འགྱུར་ཏེ། རྣམ་པ་རྟགས་དང་དོན་དྲུག་ཐེག་པ་ཆེན་པོའི་རིགས་བསྡུས་སོ་ཞེས་པ་སྟེ། དེ་ལ་རིགས་ཀྱི་དབྱེ་བ་ནི་གཉིས་ཏེ། རང་བཞིན་གྱིས་གནས་པའི་རིགས་དང་ཡང་དག་པར་སྒྲུབ་པའི་རིགས་སོ། རིགས་དེ་དག་སོ་སོའི་ངོ་བོ་འཆད་པ་ལ། དང་པོ་རང་བཞིན་གྱིས་གནས་པའི་རིགས་ནི། སངས་རྒྱས་ཁྱོད་སྐྱེད་པའི་ནུས་པ་ཐོག་མ་མེད་པའི་དུས་ཅན་ཆོས་ཉིད་ཀྱིས་ཐོབ་པའོ། ཡང་དག་པར་སྒྲུབ་པའི་རིགས་ནི། སངས་རྒྱས་ཁྱོད་སྐྱེད་པའི་ནུས་པ་སྔོན་དགེ་བའི་རྩ་བ་གོམས་པར་བྱས་པ་ལས་ཐོབ་པ་དེའོ། དེ་ལྟར་རྣམ་པ་གཉིས་ཀ་སངས་རྒྱས་ཀྱིས་བསྐྱེད་པ་ཅན་ཡིན་ནོ། 然后再讲到，就是说，繁华记有讲到，就是我今正告汝比丘，若所证者非涅槃，若因奋勇勤精进，寻求一切智智位。经如来的这样的教导，二乘的果位之人，于是重新发菩提心，然后经无数劫的修菩萨行，最终究竟证到了圆满的佛果。毗伽经中也有提到同样的讲述，繁华经有云，繁华经有提到，就说声闻人是未证到涅槃，但涅槃是于圆满的菩萨行而后，必须要就是证得究竟的佛果。然后再讲到就是说大乘种性呢，是可以分为六个门数，六门，是可以分为六门。然后呢，就说报别种性及名种，超生其他之原因，表现其诸有正相，大乘性如是如。大乘的根本性呢，可以分为二个，是说自由性以及诸佛性。属性跟自由性一类是他们能够自己成长佛法，这是因为从无始以来，我们法而具足了此种功德之故，属于习所成众。一类是则是需要勤修善根才能成长的佛法。但这两种的，就算是具有菩提根性的人，大乘性的意思可以用许多不同的名称来表达，或者是名之为种性，或是称为种子，或是名为界，或是名为自性等等。为什么说大乘要超越二乘呢？因为呢，声闻跟缘觉二乘人呢，是只是以清净烦恼障而界其性的，而大乘性则是以清净烦恼根所制障其性的，因此是说大乘是举所最殊胜的。 ཡང་ནི་གསུང་སྟངས་འདི་ཨ་ནི་གོ་ཅིག་གི་ག་རེ་ས་སྡེ་ལྔ་ལ་སོགས་པ་ནས་པའི་གསུང་ཚུལ་རུ་དེ་སྒྲ་ཇི་བཞིན་པ་རུ་ད་དཔེར་ན་རང་བཞིན་གནས་རིགས་དེ་ཚོ་ས་བོན་འམ་ནུས་པ་འདི་ལ་ཡང་ངོས་འཛིན་གནང་ཡོད་རེད། ད་ཡིན་པའི་ནས་དངོས་སུ་པའི་ག་རེ་ད་དེ་ལས་ཁོ་རྩོད་པ་རུ་མང་པོ་ཡོང་བསྡད་ཀྱི་ཡོད་ས་རེད། རང་བཞིན་གནས་རིགས་དེ་ས་བོན་འམ་ནུས་པ་རུ་འདྲ་ངོས་འཛིན་བྱས་ན་རྒྱས་འགྱུར་གྱི་རིགས་ཆགས་འགྲོ་གི་རེད་ཟེར་བ། ད་དེ་འདྲ་གི་གང་ལྟར་རྩོད་པ་རུ་མང་པོ་ཡོད་ས་རེད། ད་དེ་ཚོ་བཤད་མི་དགོས་བྱས། ད་གང་ལྟར་ཡང་ན་རིགས་ཀྱི་རྣམ་གྲངས་ནི་རིགས་ཞེས་ཀྱང་བྱ། ས་བོན་ཞེས་ཀྱང་བྱ། ཁམས་ཞེས་ཀྱང་བྱ། རང་བཞིན་ཞེས་ཀྱང་བྱའོ། རིགས་གཞན་ལས་ཁྱད་པར་དུ་འཕགས་པའི་རྒྱུ་མཚན་ནི། ཉན་རང་རྣམ་གཉིས་ཀྱི་རིགས་ནི་དམན་པ་ཡིན་ཏེ། ཉོན་མོངས་པའི་སྒྲིབ་པ་བྱང་བ་ཙམ་གྱིས་རིགས་རྣམ་པར་དག་པར་འགྱུར་བའི་ཕྱིར་རོ། ཐེག་པ་ཆེན་པོའི་རིགས་ནི་མཆོག་ཡིན། སྒྲིབ་པ་གཉིས་ཆར་བྱང་བས་རིགས་རྣམ་པར་དག་པར་འགྱུར་བའི་ཕྱིར་རོ། ད་ཉན་རང་གི་མྱང་འདས་དེ་ཉོན་མོངས་པའི་མྱ་ངན་ལས་འདས་པའི་ཕྱིར་ནས། ཉོན་མོངས་པའི་སྒྲིབ་པའི་མྱ་ངན་ལས་འདས་པའི་ཆ་ནས་ཨ་ནི་མྱང་འདས། ཐེག་པ་ཆེན་པོའི་གི་མྱང་འདས་དེ་ཉོན་ཤེས་ཀྱི་སྒྲིབ་པ་གཉིས་ཀའི་ཆ་ནས་རྣམ་པར་བྱང་བའི་ཕྱིར་ན། ད་གང་ལྟར་གོ་ག་རེ་ཞུ་ཡང་མྱང་འདས་ཁྱད་པར་དུ་འཕགས་པ། ད་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། 其实呢，再讲到就是说，刚刚我们前面有提到的说，自性的种性跟习成的种性其实有很多的辩论方法，那就不在这边多说了。那再讲到就是说，为什么说大乘种性要超越二乘，是因为声闻跟缘乘二乘呢是要清净烦恼障而进行的，而大乘种性则是要清净烦恼根所制障的区别。因此呢，大乘的性是超乎于其他，是最殊殊胜的。大乘种性的表现二是：一是佛种性与觉性之一，一是佛种性与觉悟之心。所以前者的争取佛果努力需要以相为表现，后者则是。那么要以怎样是因缘才能开发这种大乘性呢？这是远离违缘、接近顺缘两种的顺缘，远顺缘跟近顺缘。那大乘性的交位呢，这也是有菩萨种之心。十法中说，菩萨种性有种种的威照，如剑如火。具有菩萨种性的人有许多的威照。 ད་དེ་ལ་ཡང་ཐེག་པ་ཆེན་པོའི་འོ་ད་དེ་ན་ཐེག་པ་ཆེན་པོའི་རིགས་དེ་རིགས་ཐམས་ཅད་ལས་ཁྱད་པར་དུ་འཕགས་པ་བླ་ན་མེད་པ་ཡིན་ནོ། ད་ཐེག་པ་ཆེན་པོའི་རིགས་དེ་ལ་ཡང་རིགས་སད་པ་ཅིག་དང་རིགས་མ་སད་པ་གཉིས། རིགས་ཀྱི་རྣམ་པ་ནི་རིགས་སད་པ་དང་མ་སད་པ། དེ་ལ་རིགས་སད་པ་ནི་འབྲས་བུ་ཡང་དག་པར་གྲུབ་པ་ཞེས་བྱ་སྟེ་རྟགས་དམིགས་པའོ། རིགས་མ་སད་པ་ནི་འབྲས་བུ་ཡང་དག་པར་མ་གྲུབ་པ་ཞེས་བྱ་སྟེ་རྟགས་མ་དམིགས་པའོ། འོ་ན་རིགས་དེ་རྐྱེན་ཅིས་སད་པར་འགྱུར་ཞེ་ན། འགལ་བའི་རྐྱེན་དང་ནི་བྲལ། མཐུན་པའི་རྐྱེན་གྱིས་ཟིན་ན་ནི་རིགས་སད་པར་འགྱུར་ཏེ། དེ་ལས་ལྡོག་ན་རིགས་མི་སད་པར་གནས་ཏེ། དེ་ལ་འགལ་བའི་རྐྱེན་བཞི་ནི་མི་ཁོམ་པར་གནས་པ་དང་། བག་མེད་པ་དང་། ལོག་པར་ཞུགས་པ་དང་། སྒྲིབ་པའི་ཉེས་པའོ། 然后呢，大乘种性之威照呢，也正是菩萨种性的威照。十法印经中，菩萨慧种性有种种的威照，如烟如火，如镜如水。具有菩萨种性的人，必定有许多的威照。例如，不必依靠教诲，他们的身业跟语业自然会可以调柔。屈曲心和欺骗心是十分微小的，对各种众生自然会有十分的慈悲。 ད་དེ་ལ་ཡང་ག་རེ་ལབ་འདུག་དེ་རྒྱུ་དྲན་ནས་ཡོད་ད་རྗེས་སུ། འོ་ད་རིགས་སད་པའི་རྟགས་དེ་ལ་ཡང་། བྱང་ཆུབ་སེམས་དཔའི་ས་ཡི་ནང་ལོགས་ལ་ཡང་། བྱང་ཆུབ་སེམས་དཔའི་གི་ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པ་དྲུག་གི་རིགས་སད་པའི་རྟགས། རྒྱས་ཤིང་རྒྱས་པ། ད་བྱང་ཆུབ་སེམས་དཔའི་ས་ཡི་ནང་ལོགས་ལ་ཡང་དུ་གསུངས་ཤག་ད་དེ་ཚོ་གཟིགས་དགོས་ཡོད་ཟེར། རིགས་སད་པའི་རྟགས། རྒྱས་ཤིང་རྒྱས་པ་ཞིབ་ཅིང་ཕྲ་བ། ད་རྒྱས་པ་ཞིག་གསུངས་ཤག་ཕ་རོལ་ཏུ་ཕྱིན་པ་དྲུག་སོ་སོ་སོའི་གི་རིགས་སད་པའི་རྟགས་རྒྱས་ཤིང་རྒྱས་པ་དེ་གསུངས་ཤག་ད་དེ་ཚོ་མཁྱེན་དགོས་ཡིན་ས་རེད། 那这些大乘的种性呢，其实是在菩萨的道地的六度当中有详细的解说，所以大家可以回去也可以看。 ད་དེ་ལ་ཡང་ཡིན་ན་ལ་འགལ་བའི་རྐྱེན་བཞི་གསུངས་པའི་སྐབས་ལ་ཡང་ཡིག་ནོར་བྱས། འགལ་བའི་རྐྱེན་བཞི་གསུངས་པའི་སྐབས་ལ་མི་ཁོམ་པར་སྐྱེ་བ་དང་། དཔེ་མང་པོ་ཅིག་ན་བག་ཆགས་མེད་པ་ཟེར་ཡ་ཅིག་བྲིས་ཤག་བག་ཆགས་མེད་པ་ཟེར་ཡ་དེ་ཡི་གེ་ནོར། དངོས་གནས་བྱས་ན་བག་མེད་པ་ཟེར་ཡ་དེ་རེད་དེ། ཡིན་པ་ན་ཡང་ཐར་རྒྱན་གྱི་དཔེ་ཕལ་ཆེ་བའི་ནང་ལོགས་ལ་བག་མེད་པ་དེ་ལ་བག་ཆགས་མེད་པ་ཟེར་བྱས་བྲིས་ཤག་ད་ཡིག་དེ་ཡི་གེ་མ་དག་པ། Now, here, actually, in the description of the four unfavorable conditions, there is a typographical error in most of the 所以呢，在讲到，就是一级上师的这个，就是我们藏文版里解脱庄严华门里有写错一个字，那需要之后去改。 དེ་ཡིན་པ་དེ་གང་གིས་ཤེས་ཀྱི་རེད་ཟེར་ན། ཁོ་རང་ཉན་ཐོས་ཀྱི་ས་ཡི་ནང་ལོགས་ལ་ཁོ་གསལ་པོ་ཞིག་གསུངས་ཡོད་རེད། རྒྱས་པར་གསུངས་ཡོད་རེད། ད་དེ་ལ་ཡང་རྒྱུ་གསུངས་དུས་ཙང་རྒྱུ་བཞི་དེ་མར་གསུངས་དུས་ཙང་ནས་ད་མི་ཁོམ་པར་སྐྱེས་པ། དེ་ནས་བག་མེད་པ་ཞིག་གོ། ཉན་ས་ནང་ལོགས་དེ་གསལ་པོ་ཞིག་ད་དེ་ཁོ་རྒྱས་བཤད་བྱས་ནས་མར་གསུངས་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ད་དེ་ཧ་གོ་རེད། ད་དེ་རྒྱས་བཤད་རྒྱག་མི་དགོས་བྱས། 所以刚刚有讲到的，就是说为什么会有这样的错字呢？其实大家也可以从声闻的种性当中也可以去知道、去了解这个错字的区别。 དེ་ལ་འགལ་བའི་རྐྱེན་བཞི་ནི་མི་ཁོམ་པར་སྐྱེ་བ་དང་བག་ཆགས་བག་ད་དེ་འདོན་ཚར་ར། རིགས་ཀྱི་རྟགས་ནི་བྱང་ཆུབ་སེམས་དཔའི་རིགས་མཚོན་པར་བྱེད་པའི་མཚན་མ་སྟེ། ཇི་སྐད་དུ། ཆོས་བཅུ་པའི་མདོ་ལས། བྱང་ཆུབ་སེམས་དཔའ་བློ་ལྡན་གྱི། རིགས་ནི་མཚན་མ་དག་ལ། དུ་བ་ལས་ནི་མེ་བཞིན། ཆུ་སྐྱར་ལས་ནི་ཆུ་བཞིན་ནོ། ཞེས་གསུངས་པ་ལྟ་བུའོ། འོ་ན་མཚན་མ་ཇི་ལྟ་བུ་ཞེ་ན། གཉེན་པོ་ལ་མ་ལྟོས་པའི་ལུས་ངག་རང་བཞིན་གྱིས་འཇམ་པ་དང་། སེམས་གཡོ་སྒྱུ་ཤས་ཆུང་བ་དང་། སེམས་ཅན་ལ་བྱམས་ཤིང་དང་བ་དག་ཡིན་ནོ། དེ་ལྟར་ཆོས་བཅུ་པའི་མདོ་ལས། མི་རྩུབ་བརླང་བ་མ་ཡིན་ལ། གཡོ་དང་སྒྱུ་ནི་རྣམ་པར་སྤངས། སེམས་ཅན་ཀུན་ལ་རབ་དང་བ། དེ་ནི་བྱང་ཆུབ་སེམས་དཔའ་ཡིན། ཞེས་གསུངས་སོ། 所以呢，再讲到就是大乘种性之无障位的时候呢，这是以菩萨障位的。在十华经中讲说，菩萨等会种性呢，有种种的位教，如见因，然后知道火；如见鹅，知道有水。具有菩萨种性的人，必定会有许多的位教，例如不必依靠教诲，他们就得身语自然是十分调柔协和，现取心和起变心是十分微小的，对各种的众生会生起十分慈悲。十华经说， ད་དེ་ནས་ཆོས་བཅུ་པའི་མདོའི་ནང་འདི་མི་རྩུབ་བླང་བ་མ་ཡིན་ཟེར་ཡ་དེ་མི་རྩུབ་ཟེར་ཡ་དེ་ག་རེ་ཟེར་ན། དེའི་ལུང་དོན་དེ་ག་རེ་ཟེར་ན། ལུས་ཀྱི་དྲག་ཤུལ་གྱི་སྤྱོད་པ། སྤྱོད་ལམ་དང་བྲལ་བ། ལུས་དེ་དྲག་ཤུལ་གྱི་སྤྱོད་ལམ་ཟེར་བ་དེ་ལུས་ཀྱི་ག་རེ་རེད། སྤྱོད་ལམ་དེ་དྲག་ཤུལ་འམ་སྤྱོད་པ་ཝའི་ལེན་སི་ཟེར་བ་རེད། འཚེ་བ་དང་ལྡན་པའི་སྤྱོད་པ་དང་བྲལ་བའི་ཆ་ནས་མི་རྩུབ་པ། དེ་ནས་ངག་ཚིག་རྩུབ་དང་མི་ལྡན་པ་གི་ཆ་ནས་བླང་བ་མ་ཡིན་པ་ཟེར་ཏེ། ངག་ལ་ཚིག་རྩུབ་མོ་རུ་ཅིག་སྐྱག་པ་ཟོ་ཟེར་མཁན་བཟོ་འདྲ། ཕ་རོ་ཟ་ཟེར་མཁན་བཟོ་འདྲ་དང་འདྲ་མི་ལ་ཡོད་རེད་པ། འོ་ད་དེ་འདྲས་ཀྱི་བླང་ཚིག་བླངས་པ་མ་ཡིན་པ་དེ་འདྲས་ཀྱི་ཐོག་ནས་གང་ལྟར་ལུས་ངག་གཉིས་རང་བཞིན་གྱིས་འཇམ་པ། དེ་ནས་གཡོ་སྒྱུ་སྤངས་པ་ལ་སོགས་པ་དེ་དག་ཐམས་ཅད་ནི་ད་སེམས་ཀྱི་ཡོན་ཏན་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་མི་རྩུབ་བླང་བ་མ་ཡིན་ད་ཟེར་ཡ་དེ་གི་གཙོ་བོ་ལུས་ངག་གི་ཡོན་ཏན། ལུས་ངག་ཞི་ཞིང་འཇམ་པ་ཡིན་པ་སྟོན་དགོས་པ་རེད། 所以呢，再讲到十华经呢，又是说无暴及无粗恶的时候呢，我们这么可以讲到说，身的行为呢，要断除粗暴烈的行为，然后我们口的言语呢，一定要，就是不能有粗劣的恶语。那譬如这里在口语说，我们就是藏人的，通常会说加巴萨的意思，就是说去吃大便的那种，或者是等等不好的一些言语都要断除。那心的意思呢，就是说一定要断除不欺骗、不骗众生，然后不欺骗别人的。所以呢，具备这样的以后呢，然后慈爱具有众生了，也是一种菩萨的种性。 So generally, what this means is that we need to have a peaceful and tame body and speech. ཡང་ན་སྦྱོར་བ་ཅི་བྱེད་ཀྱི་སྔོན་འགྲོ་ནི་སེམས་ཅན་ལ་སྙིང་རྗེ་སྐྱེ་བ་དང་ཐེག་པ་ཆེན་པོའི་ཆོས་ལ་མོས་པ་དང་དཀའ་བ་སྤྱོད་པ་ལ་ཇི་མི་སྙམ་བཟོད་པ་དང་ཕ་རོལ་ཏུ་ཕྱིན་པའི་རང་བཞིན་དགེ་བའི་རྩ་བ་ཡང་དག་པར་སྤྱོད་པའོ། དེ་ལྟར་མདོ་སྡེ་རྒྱན་སྦྱོར་བའི་སྔོན་དུ་སྙིང་རྗེ་ནི་མོས་པ་དང་ནི་བཟོད་པ་དང་དགེ་བ་ཡང་དག་སྤྱོད་པ་ནི་རིགས་ཀྱི་རྟགས་སུ་ཤེས་པར་གྱིས་ཞེས་གསུངས་སོ། དེ་ལྟར་ན་རིགས་ལྔ་པོ་དེ་ལས་ཐེག་པ་ཆེན་པོའི་རིགས་ཡོད་པ་ནི་སངས་རྒྱས་ཀྱི་ཉེ་བའི་རྒྱུ་ཡིན་ནོ། ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཀྱི་མཐར་སངས་རྒྱས་ཐོབ་པས་ན་རིང་བའི་རྒྱུ་ཡིན་ནོ། རིགས་མ་ངེས་པ་ནི་ཁ་ཅིག་ཉེ་བའི་རྒྱུ་ཁ་ཅིག་རིང་བའི་རྒྱུ་ཡིན་ནོ། རིགས་ཆད་པའི་རིགས་ཀྱི་ཡུན་རིང་བ་ལ་དགོངས་པ་ཙམ་བསྟན་ནས། ཐུབ་པ་མེད་པའི་ཤིན་ཏུ་རིང་བའི་རྒྱུ་ཡིན། སེམས་ཅན་ལ་རིགས་དེ་རྣམས་ཡོད་པའི་ཕྱིར་ན་སེམས་ཅན་སངས་རྒྱས་སྙིང་པོ་ཅིག་ཡིན་ནོ། དེ་ལྟར་རྒྱུ་མཚན་གསུམ་གྱིས་སེམས་ཅན་ཐམས་ཅད་ལ་སངས་རྒྱས་སྙིང་པོ་ཡོད་པར་བསྟན་ཏོ། In other words, whatever particular actions a bodhisattva undertakes, 所以其他的位教是在进行任何作业跟接触之前呢，首先就会有慈悲心，替众生考虑，对大乘信仰爱慕喜爱，对难行之菩萨行能够就是记得失去的承担，然后去柔忍，与波罗蜜多相应之法善行能够随时奉行的话。庄严经也讲说，作业之悲心，仰慕大乘之堪忍，与诸善业能奉行，为此菩萨种性教。因此，在五种种种的性中，大乘种性乃是成佛之因之近因，而声闻觉种性虽然是最终成道，仍是属于是远因的不定性的种，则是属于近因，而药师则是属于远因呢，与要断灭种性或是声闻性，即是一种密意的方便性，用来请示此人力成佛有缘，并不是说他们绝对不能使成佛，而是以涅槃。 ཡོད་དོ། ད་འདི་གི་དཔེ་གསུམ་པོ་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དངུལ་རྡོ་ལ་དངུལ་གནས་པ་ཟེར་དེ་གི་རིང་བའི་གི་ཤིན་ཏུ་རིང་བའི་ག་རེ་ཟེར་རིང་བའི་རྒྱུ་ཡི་དཔེ་བསྟན། ཏིལ་ལ་ཏིལ་མར་གནས་པ་ཟེར་དེ་རིང་བའི་རྒྱུ་ཡི་དཔེ་བསྟན། འོ་མ་ལ་མར་གནས་པ་ཟེར་དེ་ཉེ་བའི་རྒྱུ་ཡི་དཔེ་བསྟན། ད་གང་ལྟར་གོང་དུ་གསུངས་པ་ནང་བཞིན་གྱི་ཤིན་ཏུ་རིང་བ་དང་རིང་བ་དང་། དེ་ནས་ཉེ་བ་ལ་སོགས་པ་དེ་ཚོའི་གི་དཔེ་དེ་ཚོ་ད་ཁོ་རིམ་པས་བཞིན་དུ་ད་སྒྲུབ་དཀའ་སླ་གི་ཁྱད་པར། དངུལ་རྡོ་ལ་བརྟེན་ནས་ད་དངུལ་ཚུར་ལེན་ཡག་དེ་སྒྲུབ་དཀའ་ལས་ཁག་ཡོད་པ། ལྟོས་ས་ལྟོས་འཇོག་གི། དེ་ལས་ཏིལ་ལས་ཏིལ་མར་ལེན་པ་སྒྲུབ་སླ་བ་ཡོད་པ། ཡང་ཏིལ་ལས་ཏིལ་མར་ལེན་པ་ལས་འོ་མ་ལས་མར་ལེན་པ་སྒྲུབ་སླ་བ་ཡོད། དེ་འདྲའི་གི་ཐོག་ནས་དེ་ནས་དཔེ་དང་དེ་འདྲ་གསུངས་ཡིན་པ་འདྲ། མདོར་ན་དེས་ན་དངུལ་རྡོ་ལ་དངུལ་སྒྲུབ་ཏུ་བཏུབ་པའམ། ཏིལ་ལ་ཏིལ་མར་སྒྲུབ་ཏུ་བཏུབ་པའམ། འོ་མ་ལ་མར་སྒྲུབ་ཏུ་བཏུབ་པ་ལྟར། སེམས་ཅན་ལ་སངས་རྒྱས་སྒྲུབ་ཏུ་བཏུབ་པ་ཡིན་ནོ། དམ་པའི་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེ་གི་རྒྱུ་ཡི་ལེའུ་སྟེ་དང་པོའོ། 所以呢，上述各点之主因呢，是以三种理由来说明众生虽然有各种不同的种性表现，但是他们都有就是佛的种性，或者是如来藏。然后就是说，见银矿石如银在，见芥子石如油在，见如之有如来在，见人之有佛性在。这就是说，有银矿中一定能够炼出银子，有芥子中一定能够取到榨得的芥子油，有奶油中一定可以取到黄油，有众生的身心中一定能够修成成佛的。 ད་དེ་རིང་དུས་ཙང་ནས་ད་ལེའུ་དང་པོ་དེ་རྫོགས་སོང་། ང་རང་གི་གཟུགས་པོའི་ནུས་པ་རྫོགས་འགྲོ་འདུག་ད་དེ་རིང་དུས་ཙང་ནས་ད་མང་པོ་ཞིག་བཤད་མ་དགོས་བྱས། ད་ཡང་རྒྱུ་བདེ་གཤེགས་སྙིང་པོ་ཟེར་ན་འདྲ་འདུག་སངས་རྒྱས་སྙིང་པོ་ཅན་ཟེར་ན་འདྲ། ད་གང་ལྟར་ད་རེས་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་བཙུན་མའི་དགུན་ཆོས་ད་གར་ཤོ་ཡེ་ཀརྨ་པ་ད་སྤྱིར་དྭགས་པོ་བཀའ་བརྒྱུད་པ་ཡང་སྒོས་སུ་དེ་ནི་ཀརྨ་བཀའ་བརྒྱུད་པ་ད་ལོ་ངོ་900་ལྷག་ཙམ་གྱི་ལོ་རྒྱུས་ཡོད་བསྡད་པའི་ཆོས་བརྒྱུད་འདི་ནང་ལོགས་ལ་ཡང་བཙུན་མའི་དགུན་ཆོས་ཚུགས་པ་ཐེངས་དང་པོ་ཆགས་བསྡད་ཡོད་རེད། ད་དེ་རིང་དུས་ཙང་ད་དེ་ཀོ་གར་ཤོ་བཙུན་མའི་དགུན་ཆོས་ཆེད་དུ་ཐེངས་དང་པོ་ཆགས་འདི་གར་ཤོ་རེད་ཅིག་གར་ཤོ་རེད་ད། རྒྱུ་མཚན་རེད་པ་འདི། དེ་གར་ཤོ་རེད། ང་རང་འཇོན་ཐང་ཆེ་དྲགས་པ། ད་ཅིག་ཡང་ན་ཅིག་ང་མི་རླབས་ཆེན་ཅིག་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་འདི་བཙུགས་བཞག་པ་མ་ཡིན་པ། དངོས་ཡོད་གནས་ཚུལ་ཐོག་ལ་ཡ། དེ་ནས་སྤྱིར་དེ་ནས་གར་ཤོར་ད། འཛམ་བུ་གླིང་གི་ནང་གི་མིའི་གྲངས་འབོར་50%་ལྷག་ཙམ་བུད་མེད་ཡིན་པ་དེ། དེ་ནས་དེ་བུད་མེད་ལ་ཡང་ཅིག་ཆོས་ཀྱི་བག་ཆགས་བུད་མེད་བཟང་བ་ཡོད་པ། ཆོས་ལ་དོ་སྣང་བྱས་ཡོད་པ་དེ་འདྲ་ཅིག་རེད། དེའི་ཐོག་ལ་ཡང་དེ་ནི་བཙུན་མ་དེ་ཚོ་ཡིན་པས་ན། སངས་རྒྱས་ཀྱི་བསྟན་པ་འཛིན་པའི་གང་ཟག་ཅིག་ཡིན་པ་ཡིན་དུས་ཙང་། ད་སངས་རྒྱས་ཀྱི་བསྟན་པ་འཛིན་ཟེར་དུས་ཙང་ནི་དེ་ལ་བསྟན་པ་འཛིན་ཡག་གི་པའི་ཆ་རྐྱེན་འདྲ་པོ་དེ་མ་སོང་ད་དགོས་ཀྱི་རེད་པ། ཆ་རྐྱེན་དགོས་དུས་ཙང་ནི་ད་ཆ་རྐྱེན་དེ་བསླབ་པ་གསུམ་གྱི་ཉམས་ལེན་ཆ་ཚང་བ་ཞིག་དགོས་ཀྱི་རེད། ད་དེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བཙུན་མ་ཚོ་ལ་དེ་དགོས་དེ་ཡོད་རེད། ལ་ང་ཚོ་དེ་ནི་ཅིག་ཆོས་ཕྱོགས་ཀྱི་འགོ་ཁྲིད་རུ་ཅིག་ཡིན་ཟེར་བསྡད་བསྡད་མཁན་དེ་ཚོའི་ངོས་ནས་དེ་འདྲ་བའི་གོ་སྐབས་ཅིག་ཕུལ་མ་ཐུབ་ན། དེ་ང་ཚོའི་གི་ནོར་འཁྲུལ། ང་ཚོའི་གི་འཐུས་ཤོར་རུ་ཅིག་རེད་མ་གཏོགས། ད་དེ་ང་ཚོའི་གི་ད་གར་ཤོར་ཅིག་གཟི་བརྗིད་འདྲ་ཅིག་ཡིན་བསམ་པ་རེད། རྒན་པས་ད་གི་ད་དེ་གར་ཤོར་ཨ་ནེ་དེ་ཚོ་ལ་གོ་སྐབས་མ་རེད། ཨ་ནེ་དེ་ཚོ་ལ་ཅིག་སྡུག་པོ་བཏང་བཞིན་ཡོད་ད་ཟེར་རུ། ད་དེ་ང་ཚོའི་གཟི་བརྗིད་ཟེར་གྱི་མ་རེད་པ། ད་ང་ཚོའི་ནོར་འཁྲུལ་རེད་ཅེས་པ། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དེ་འདྲའི་གི་བཙུན་མའི་དགུན་ཆོས་བྱེད་དགོས་པ་དེ་ཡང་ཨ་ནི་རྒྱུ་བདེ་གཤེགས་སྙིང་པོ་དེ་འབྲེལ་བ་ཡོད་རེད། ཁ་སང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་སངས་རྒྱས་རྒྱུ་ཡོད་པ། སངས་རྒྱས་རྒྱུ་ད་གང་ལྟར་ཆ་རྐྱེན་རེད་མ་སོང་ན་དེ་ང་ཚོ་ལ་ཡོད་རེད། ད་ད་དུང་སྐད་ཆ་རྫིག་རེད་ཟེར་བཤད་ན། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། སྐད་ཆ་དང་པོ་དེ་དེ་སེམས་ཤུགས་འཕར་པོ་རེད་འདུག་སེམས་ཅན་རྣམས་ཀྱི་སངས་རྒྱས་ཉིད་ཟེར། ད་གཉིས་པ་དེ་བཤད་ཡོང་དུས་འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར། དེ་ནི་ཏོག་ཙམ་ཅིག་གར་སོང་རེད། ག་དུས་ཡིན་ན་འོན་ཀྱང་དེ་ཏོག་ཙམ་སེམས་ཤུགས་སྤར་ཡོང་འདུག་ད་ཡིན་ན་གང་ལྟར་ཡང་རང་བཞིན་གཤིས་ལ་ང་ཚོ་དེ་གར་སོང་རེད་ཁོ། དྲི་མས་བསྒྲིབས་ཡོད་མ་རེད། བྱས་ཙང་སངས་རྒྱས་སངས་རྒྱས་ཟེར་ཡ་དེ་གཤིས་ཀྱི་ད་རང་བཞིན་ཟེར་མ་རེད། དེ་མངོན་གསལ་དོད་དུ་ཕྱིན་པ་རེད་ཅེས་མ་གཏོགས་པའི་ང་ཚོ་བསམ་བློ་ནང་བཞིན་གྱི་མི་གསར་པ་རེད་ཅིག་ཟེར་མ་རེད། ད་སངས་རྒྱས་ཟེར་དུས་རྦད་དེ་ཅིག་མི་གསར་པ་རེད་ཅིག་ཕལ་ཆེར་ཅིག་འཛམ་གླིང་ཕྱི་ལོགས་ཀྱི་མི་ཚོར་ཀླད་པ་དེ་ཚོ་ཆེན་པོ་ཆགས། སངས་རྒྱས་དབུ་ལ་ཡ་དེ་གཙུག་ཏོར་སྐྱེས་དེ་མི་ཁ་ཤས་བསམ་བློའི་ནང་ལོགས་འཛམ་བུ་གླིང་ཕྱི་ལོགས་མི་དེ་ཚོ་ཅིག་མགོ་ཆེན་པོ་རེད། ཀླད་པ་ཆེན་པོ་ཆགས་འགྲོ་དེ། དེ་ནང་བཞིན་སངས་རྒྱས་དུས་ཀླད་པ་ཆེན་པོ་ཆགས་འགྲོ་ཡོད་ས་རེད་བསམ་པ་རེད། དེ་འདྲ་དྲན་བསྡད་ཀྱི་ཡོད་ས་རེད། འདྲ་མ་རེད། ཡོན་ཏན་ཡར་རྒྱས་གོང་འཕེལ་དུ་ཕྱིན་པ། ཡང་ན་རང་བཞིན་གཤིས་ཀྱི་ཡོན་ཏན་མངོན་དུ་གྱུར་པ། འདི་ཅིག་རེད་ཤག་དེ་རིང་ཡིན་དུས་ཙང་ནས་ད་སངས་རྒྱ་དགོས་ན་ནི། ཨ་ནི་ག་རེ་སྤོབས་པ་ཡོད་ད། མི་དེ་ཅིག་འཇོན་གྱི་མི་འདུག་བྱེད་ཀྱི་མི་འདུག་ཅིག་ཟེར་མཁན་དེ་ཚོ་ད་གཡུག་བཞག་རེད། སངས་རྒྱ་མི་དགོས་ན་དེ་འཇོན་གྱི་མི་འདུག་བྱེད་ཀྱི་མི་འདུག་ཟེར། ད་ཁ་སང་གི་དང་པོ་ངས་དེ་ངས་ད་སྲིང་མོ་ཟེར་བ་རེད། ད་བཤད་ཐུབ་ས་མ་རེད། སྐྲག་ས་རེད། འདར་ས་རེད། དཔེ་བཤད་འདུག་སྐད་ཆ་བཤད་པ་ཐེངས་དང་པོ་རེད། ཁག་མི་འདུག་སྐྲག་ས་རེད། འདར་ས་རེད། མང་པོ་བཤད་འདུག་ད་ཡིན་ནའི་ངས་ལ་ཡ་ད་སངས་རྒྱ་མི་དགོས་ན་ནི་དེ་མ་བཤད་འགྲིག་སངས་རྒྱ་དགོས་ན་འབད་རྩོལ་བྱས་ནས་སྐྲག་ས་རེད་འདར་ས་རེད་བསྡད་བསྡད་ན་འགྲིག་གི་མ་རེད་ད། ད་ཁོ་ཅིག་འབད་རྩོལ་རེ་བྱེད་དགོས་རེད། སྤོབས་པ་བྱེད་དགོས་རེད་མ་གཏོགས་པས་ཨ་ནི་སངས་རྒྱས་ཟེར་ཅིག་ཡོང་གི་མ་རེད་པ། དེ་ཡིན་དུས་ཙང་ནི་དེའི་རྒྱུ་མཚན་བསྟན་ནས་འདི་ཁོ་ག་རེ་ཟེར་སངས་རྒྱ་དགོས་ན་ད་སྤོབས་པ་བྱས། མུ་མཐུད་འདི་འདྲ་བྱེད་དགོས་པའི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བསྟན་ནས་འདི་ག་ཚོད་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། 所以呢，我们刚刚已经结束了第一品，就是解脱庄严宝门里的第一品，就是明成佛之因。那就是说，我讲完了第一品呢，也自己的身体的力量也好像用尽了，所以觉得好像有点累。那我们也想到，就是说这次第一届的就是女众辩经法会呢，其实整个导播噶举也是，尤其是噶玛噶举的传承里，有900年历史当中是第一届，所以并不是说我自己很有能力，然后我自己真的很棒，而是因为说大家都知道，全国的人口里面，就是大部分50%都是占于女众的，所以说也有很多的佛教的，就是信徒都是女众的，所以呢，我认为就是说，尼师也好，阿尼也好，女众也好，那就是都要有一个力量。那是身为一个尼师，一个阿尼，也是其实是佛教的一个持有者。那如果是身为一个佛教的持有者，那一定要有就是三学，比如说定学、慧学、戒学。那这三个净学里一定是要持有者，所以我认为就是说女众的这个辩经是非常重要的。我身为一个佛教的领袖，那我一定要支持，一定要鼓励他们，这是很重要的。就像昨天亚瑟仁波切有讲到，就是说，每一切众生都有如来藏。那一切众生具有如来藏的话，我们尼师们也是具有如来藏的。所以我认为这个是一定要鼓励、一定要支持的一个条件。所以呢，其实成佛也好，或者是说我们就是与生俱来的那个如来藏，并不只是说我要成佛了，有一定要变成是外星人或者是宇宙人之类的，而不是这样的。那可能会有很多人说，佛陀有顶须，是不是从外星那里来的？为什么头那么大？可能会有这样的疑问，这并不是这样的。我们是与生俱来这样一个如来藏，经过自己去努力、去学习，那最终还是可以成佛的。所以呢，成佛一定要有信心，一定要有勇气，当然一定要有实修。那再讲到就是说，要有信心，要有信心，要有勇气，才能把如来藏，就是具有的如来藏能够展现出来，也能够就是成佛。那大家都知道，就是昨天呢，我的姐姐，就是法王姐姐呢，有演讲。那法王姐姐就是不断地找法王说，啊，这是我第一次演讲，我很怕，我不想去讲，然后我怕我会发抖，我怕我会讲不好。然后法王当时就跟她说，如果你想成佛，就一定要有勇气，一定要不能说是你很怕、很恐惧，而是一定要有勇敢起来，一定要有一种对自己一种有信心，因为你有与生俱来有一种成佛的佛性，你有与生俱来有如来藏，所以你一定要把这些具备的东西，一定要相信自己能够做得到，相信自己是可以的。所以呢，就是说，总而言之呢，每个人都是有这个如来藏的，所以相信，所以大家只要我们共同的去努力，共同的去实修，我相信可以是成佛的。